This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་28་དང་། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་15་རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་འཆི་མེད་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རེ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ངག་དབང་ཆོས་འཕེལ་བཅས་ནས་གསན་མཁན་རྣམ་པར་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། ཟླ་བ་འདིའི་ཕྱི་ཚེས་14་ཉིན་ནས་བཟུང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ནས། གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་ཕྱི་ལོ་2018་དང་19་སྔོན་རྩིས་སྐོར་ལ་བགྲོ་གླེང་གནང་བཞིན་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། བོད་ནང་ཞི་རྒོལ་ཆེན་མོ་བྱུང་ནས་ལོ་ངོ་10་འཁོར་བའི་དུས་དྲན་དང་བསྟུན། བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཟུང་འབྲེལ་གྱི་ཐོག་ནས་རྒྱ་གར་རྒྱལ་ས་ལྡི་ལིའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ། बंद करो, बंद करो, बंद करो, बंद करो। དེ་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་དུ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་གསར་པ་ཞིག་དབུ་འབྱེད་གནང་ཡོད་པ། བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ང་ཚོས་དེ་བྱམས་བརྩེ་ཁང་ཞིག་བཙུགས་ཐུབ་རེད། སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཟེར་ནའི་རེད། བྱམས་བརྩེ་ཁང་ཟེར་ནའི་རེད། གསར་པ་ཞིག་བཙུགས་ཐུབ་རེད། འདི་གི་ད་ཅིག་གི་ གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་བཞུགས་སྒར་དུ་འཚོགས་བཞིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུའི་ཉིན་གསུམ་པའི་བགྲོ་གླེང་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་གྲོས་ཚོགས་སུ། རྩིས་ལོ་སྤྱི་ལོ་2018་དང་19་ལོའི་སྔོན་རྩིས་འགོད་འབུལ་ཞུས་གནང་པའི་ནང་དོན་ཁག་ཅིག་དང་། མི་རབས་གསར་པའི་ལེ་ཚན་ནང་བོད་ཀྱི་འགྲེམས་སྟོན་ཁང་གསར་སྐྲུན་གྱི་ལས་གཞིའི་གནས་བབ་དང་། འགྲེམས་སྟོན་ཁང་ནང་དངོས་རྫས་མཁོ་སྒྲུབ་དང་དཔལ་འབྱོར་འདུ་འགོད་ཀྱི་བརྒྱུད་རིམ་བཅས་ཀྱི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་ཁམས་དང་ཨ་མདོའི་སྐད་གདངས་ཀྱི་ལེ་ཚན་བསྐྱར་ཟློས་ཞུ་རྒྱུའི་ལེ་ཚན་ནང་བོད་ལ་མི་འབོར་མང་དྲགས་པའི་དཀའ་ངལ་མེད་བཞིན་དུ་རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེའི་སྲིད་བྱུས་ལག་བསྟར་བྱེད་པ་དེ་ནི་བོད་མིར་སྟངས་འཛིན་བྱེད་པའི་ཐབས་བྱུས་ཀྱི་ཆ་ཤས་ཤིག་རེད་ཅེས་བུད་མེད་ཀྱི་ཐོབ་ཐང་ཚོགས་པ་ཁག་གི་འགོ་ཁྲིད་ཚོས་གསུངས་ཡོད་པའི་སྐོར་སོགས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཟླ་བ་འདིའི་ཕྱི་ཚེས་14་ཉིན་ནས་བཟུང་སྟེ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ནས། གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་ཕྱི་ལོ་2018་དང་19་ལོའི་སྔོན་རྩིས་སྐོར་ལ་བགྲོ་གླེང་གནང་བཞིན་ཡོད་པ་རེད། ཕྱི་ཚེས་14་ཉིན་གྱི་སྔ་དྲོར་སྐབས་16་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་ལྔ་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཐོག་ཏུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྣམ་གཉིས་ཀྱིས་གཙོས་པའི་སྤྱི་འཐུས་རྣམ་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་བཀའ་བློན་རྣམ་པ། དེ་བཞིན་ཟུར་ཉན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་སོགས་ཕེབས་ཡོད་པ་རེད། ཐེངས་འདིའི་ཚོགས་དུས་ལས་ཉིན་དང་པོའི་སྔ་དྲོར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་གསུམ་སྤྱི་མོས་གཏན་འབེབས་གནང་ཡོད་པ་དང་། དེ་བཞིན་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་དོན་དོན་ཚན་བདུན་ཅན་ཞིག་སྒྲོག་སྦྱང་གནང་བ་དང་འབྲེལ། སྤྱི་འཐུས་ཁག་ཅིག་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་དང་། བཙན་བྱོལ་ནང་གི་གནས་སྟངས་སོགས་ཀྱི་ཐོག་ལ་བགྲོ་གླེང་གནང་ཡོད་པ་ལྟར། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དབུ་འཛུགས་ཀྱི་གསུང་བཤད་གནང་བའི་སྐབས། ང་ཚོ་སྲིད་དོན་གྱི་སྐྱབས་བཅོལ་བ་ཞིག་ཡིན་ཙང་། ང་ཚོས་ལས་འགན་སྒྲུབ་དགོས་པ་མང་པོ་ཞིག་ཡོད་པའི་ནང་ནས་གཙོ་ཆེ་བ་དེ་བོད་དོན་བདེན་མཐའ་གསལ་རྒྱུའི་ལས་འགན་དེ་ཆགས་ཡོད་པ་དང་། རྒྱ་ནག་གི་ཆབ་སྲིད་འགྱུར་འགྲོས་དང་རྒྱལ་སྤྱིའི་ཐོག་བོད་དོན་གནས་བབ་ལ་བརྟེན་ནས་ནུས་པ་གཅིག་སྒྲིལ་གཅིག་ཏུ་སྒྲིལ་དགོས་པའི་དུས་ལ་སླེབས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་། བོད་མིའི་མངོན་འདོད་གང་ཡོད་ཡིག་ངག་གཉིས་ཐོག་ནས་གསལ་པོ་བཟོས་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ད་ལྟའི་ཆར་ཡ་ལན་བྱས་མེད་སྟབས། བོད་ནང་ད་བར་བོད་མི་ 152་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་པས། ད་ཆ་རྒྱ་ནག་གཞུང་ཕྱོགས་ནས་ཕུགས་རྒྱང་རིང་པོར་དམིགས་ཏེ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་བཞག་དེ་བཞིན་ཚོགས་གཙོ་མཆོག་གིས་བོད་མི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་དགོས་པའི་དུས་ཚོད་ཅིག་ལ་སླེབས་ཡོད་པ་དང་། དེ་ལྟར་མ་བྱུང་བ་ཡིན་ན་མ་འོངས་མི་རབས་ཚོས་ལྟས་ནག་ཐིག་ཕོག་པ་ཞིག་ཆགས་མ་སྲིད་པ་མ་ཡིན་སྟབས། ༸གོང་ས་མཆོག་གི་བཀའ་བཞིན་སྒྲུབ་པ་དེ་ཧ་ཅང་གི་གལ་འགངས་ཆེན་པོ་རེད་ཅེས་མུ་མཐུད་དུ་གསུང་བཤད་གནང་འདུག་དེ་མིན་སྤྱི་འཐུས་གྲོས་ཚོགས་ཀྱི་སྐབས་སུ་སྤྱི་འཐུས་རྣམ་པ་ཚོས་བཀའ་མོལ་དང་བགྲོ་གླེང་གནང་དུས། དགོངས་ཚུལ་འདྲ་མིན་ཡོང་སྲིད་ཀྱང་། བོད་སྤྱི་དོན་ལ་ཕན་ཐོགས་ཡོད་པ་ཞིག་དང་དྲང་བདེན། དེ་བཞིན་ཕྱོགས་ཡོངས་ཀྱི་གནས་ཚུལ་ལ་གཟིགས་དགོས་པ་དེ་གལ་འགངས་ཆེན་པོ་རེད་ཅེས་སོགས་གསུངས་འདུག་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་དེ་ཟླ་བ་3་པའི་ཚེས་14་ནས་ཕྱི་ཚེས་24་བར་ཚོགས་གནང་གི་ཡོད་པའི་གནས་ཚུལ་འདུག་དེ་སྔ་ཕྱི་ལོ་2008་ལོར་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ཟླ་3་པའི་ཚེས་14་ཉིན་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཤུགས་ཆེ་བྱས་པར་བརྟེན། རྒྱ་གཞུང་གིས་ངོ་རྒོལ་བ་རྣམས་ལ་འཛིན་བཟུང་བཙོན་འཇུག་དང་དམར་གསོད་བཏང་བ་ལ་སོགས་པའི་ཚད་ལས་བརྒལ་བའི་དྲག་གནོན་བྱས་པའི་དུས་དྲན་ཉིན་མོར། བལ་ཡུལ་གཞུང་གིས་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱིས་གཙོས་པའི་བོད་མི་གནས་སྡོད་བྱ་ཡུལ་ས་ཁུལ་ཁག་ཏུ་དྲག་ཆས་སྤྲས་པའི་ཉེན་རྟོག་པ་ཕོ་མོ་མང་པོ་བཀྲམ་ནས་དམ་དྲག་ཆེན་པོ་བྱས་ཡོད་འདུག་དེ་ཡང་འདི་གའི་བལ་ཡུལ་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བའི་ནང་། ཉེ་ལམ་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལས་འདི་ཚེས་14་ཉིན་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་མདུན་དམག་མི་མང་བ་བཀྲམ་ཡོད་པ་དང་། ཡང་དེ་སྔ་ཡིན་ན་བལ་ཡུལ་ནང་བོད་དོན་ལས་འགུལ་ཐོག་དེ་ཙམ་དམ་དྲག་བྱེད་ཀྱི་མེད་ཀྱང་། དེང་སང་ཧ་ཅང་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། གལ་སྲིད་ལས་འགུལ་ནང་མཉམ་ཞུགས་ཀྱིས་འཛིན་བཟུང་བྱས་པ་ཡིན་ན། དཔལ་འབྱོར་གྱི་འགྲོ་གྲོན་མང་པོ་གཏང་དགོས་པ་མ་ཟད། དོ་བདག་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་བལ་ཡུལ་གཞུང་གིས་བོད་མིར་ཞི་བའི་ངོ་རྒོལ་སྤེལ་རྒྱུར་བཀའ་འཁྲོལ་གནང་གི་མེད་སྟབས། བལ་ཡུལ་ནང་གནས་སྡོད་བྱེད་མཁན་བོད་མི་ཚོས། བོད་ནང་གི་གཞིས་ལུས་བོད་མིའི་མངོན་འདོད་དང་ལྷག་བསམ་རྗེས་དྲན་ལ། རྗེས་དྲན་བྱས་པའི་ཐོག་ནས་དུས་དྲན་ཉིན་མོར་གདུང་སེམས་མཉམ་སྐྱེད་ཞུ་བ་ལས་ལས་འགུལ་རིགས་སྤེལ་ཐུབ་ཀྱི་མེད་པ་དང་། ཡང་བལ་ཡུལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་རྒྱ་ནག་གཞུང་ལ་བརྡ་ལན་སྤྲོད་ཐུབ་པའི་ལས་འགུལ་སྤེལ་གནང་གི་ཡོད་པ་དང་། དཀའ་ངལ་ཆེ་བ་ཞིག་ལ་བལ་ཡུལ་ན་ཡོད་པའི་སྐྱབས་བཅོལ་བོད་མིའི་ཁྲོད་བོད་ནས་གསར་དུ་འབྱོར་བའི་བོད་མི་ཚོར་བལ་ཡུལ་ནང་གཏན་སྡོད་ཆོག་པའི་ལག་འཁྱེར་མེད་སྟབས། མངོན་གསལ་དོད་པོའི་ངང་རྒྱ་ནག་གཞུང་ལ་ཞི་རྒོལ་བྱ་རྒྱུར་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་འགྲེལ་བརྗོད་བྱས་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སེཐ་མོ་ལོན་ཞུ་བ་ཁོང་གིས་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་ཁག་ནང་ཡོད་པའི་རྒྱ་ནག་གི་གུང་ཚིགས་ཞིབ་འཇུག་བསྟི་གནས་ཁང་ཟེར་བ་དེ་དག་མེད་པ་བཟོ་དགོས་པའི་འབོད་སྐུལ་གནང་ཡོད་པའི་གནས་ཚུལ་འདུག་ཨ་མི་རི་ཀའི་ནང་The Boston Globe ཞེས་པའི་ཉིན་རེའི་གསར་ཤོག་ཐོག་ཕྱི་ཚེས་14་ཉིན་གནས་ཚུལ་སྤེལ་བ་ལྟར་ན། ཨ་མི་རི་ཀའི་སྐུ་ཚབ་སེཐ་མོ་ལོན་གྱིས་ཨ་རིའི་མངའ་སྡེ་མེ་ས་ཆུ་སེ་སི་ནང་ཡོད་པའི་སློབ་གྲྭ་ཆེན་མོ་གཉིས་ལ། སློབ་ཆེན་དེ་གཉིས་ནང་དུ་བཙུགས་པའི་རྒྱ་ནག་གི་གུང་ཚིགས་ཞིབ་འཇུག་ལྟེ་གནས་ཁང་ཟེར་བ་དེ་དང་འབྲེལ་བ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་སྟེ། རྒྱ་ནག་གི་ཞིབ་འཇུག་ཁང་ཟེར་བ་དེ་ཚོ་ནི་རྒྱ་ནག་གཞུང་དང་འབྲེལ་བ་ཆེན་པོ་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ལ་ཁྱད་གསོད་བྱེད་མཁན་ཞིག་ཡིན་པའི་སྐྱོན་བརྗོད་ཀྱང་གནང་ཡོད་པ་རེད། ད་དུང་སྐུ་ཞབས་སེཐ་མོ་ལོན་ལགས་ཀྱིས། རྒྱ་ནག་གཞུང་ནས་ཨ་རི་གཙོས་པའི་འཛམ་གླིང་ཡུལ་གྲུ་ཁག་གི་སློབ་གྲྭ་ཆེན་མོ་ཁག་ནང་འདས་པའི་ལོ་ཤས་ནང་གུང་ཚིགས་ལྟེ་གནས་ཁང་ཟེར་བ་བཙུགས་ཏེ། ཕྱི་ཚུལ་དུ་རྒྱ་མིའི་སྐད་ཡིག་སློབ་ཁྲིད་བྱེད་ཀྱི་ཡོད་ཚུལ་དང་། དོན་དངོས་ཐོག་རྒྱ་ནག་དམར་པོའི་ཚོགས་པའི་ལྟ་བ་དང་དམར་པོའི་བསམ་བློ་བརྒྱུད་བསྒྲགས་བྱེད་ཀྱི་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཚོར་འཇིགས་སྐུལ་ཡང་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཐེར་འདོན་གནང་ཡོད་པ་རེད། ཁོང་ནས། ཨ་རིའི་ས་གནས་བོ་སི་ཊོན་ཁུལ་དུ་ད་ལྟ་བར་དུ་གུང་ཚིགས་ལྟེ་གནས་ཁང་མེད་པའི་མཐོ་རིམ་སློབ་གྲྭ་ཁག་38་ཡོད་པ་དེ་ཚོར་ཡང་མ་འོངས་པར་རྒྱ་ནག་གི་ཞིབ་འཇུག་ལྟེ་གནས་ཁང་དེ་རིགས་རྩ་བ་ནས་བཙུགས་རྒྱུ་མེད་པ་དང་། གལ་ཏེ་རྒྱ་ནག་གི་རིག་གནས་ལ་རྒྱུས་ལོན་བྱ་དགོས་ཡོད་ན། ཐབས་ལམ་གཞན་དག་འཚོལ་སྒྲུབ་བྱ་དགོས་པ་ལས། དམངས་གཙོ་མེད་པའི་རྒྱ་ནག་གི་སྲིད་གཞུང་ནས་ཨ་རིའི་མཐོ་སློབ་ཁག་གི་སྨྲ་བརྗོད་རང་དབང་སོགས་ཚོད་འཛིན་བྱེད་དུ་བཅུག་རྒྱུ་མེད་པའི་སྐོར་གསུངས་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག་རྒྱ་ནག་ནང་སེམས་ཅན་ལྷས་རར་བཅུག་པ་ནང་བཞིན་བཙན་ཤེད་ཀྱི་ཐོག་ནས་མི་མང་གློག་བརྙན་བསྟན་སའི་ཚོགས་ཁང་དུ་བཅུག་སྟེ། རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིན་ལ་ཆེ་བསྟོད་ཀྱི་དྲིལ་བསྒྲགས་ཀྱི་གློག་བརྙན་ཞིག་ལྟ་རུ་འཇུག་གི་ཡོད་འདུག་དེ་ཡང་ངོ་མཚར་ཅན་གྱི་རྒྱ་ནག་ཟེར་བའི་དྲིལ་བསྒྲགས་ཀྱི་གློག་བརྙན་དེའི་ནང་། རྒྱ་ནག་གི་དམག་དཔུང་དེང་རབས་ཅན་དུ་འགྱུར་བཞིན་ཡོད་པ་དང་། རྨང་གཞིའི་འཛུགས་སྐྲུན་ཡར་རྒྱས་འགྲོ་བཞིན་པ། མཁའ་དབྱིངས་འགྲུལ་སྐྱོད་ཀྱི་ལས་གཞི་གོང་འཕེལ་གཏོང་བཞིན་པ་བཅས་ལ་བསྔགས་བསྟོད་དང་། དེ་བཞིན་རྗེས་ལུས་ཐེབས་པའི་བོད་དང་ཤར་ཏུར་ཀི་སི་ཐན་བཅས་ཀྱི་ནང་དུའང་དཔལ་འབྱོར་ཡར་རྒྱས་འགྲོ་བཞིན་ཡོད་པར་བརྟེན། བོད་མི་དང་ཤར་ཏུར་ཀི་སི་ཐན་གྱི་མི་མང་ཚོས་རྒྱ་ནག་དམར་ཤོག་ཚོགས་པར་བཀའ་དྲིན་བསམ་ཤེས་ཆེན་པོ་བྱེད་ཀྱི་ཡོད་པ་སོགས་ཀྱི་རྫུན་བཟོའི་དྲིལ་བསྒྲགས་ཡོད་པའི་གློག་བརྙན་དེ་ལྟ་བར། རྒྱ་ནག་རྒྱལ་ཡོངས་སུ་གཞུང་གི་ལས་བྱེད་དང་ཁེ་གཉེར་ལས་ཁང་ཁག་གི་ལས་མི་སོགས་སྡེབ་ཁྲིད་བྱེད་ཀྱི་ཡོད་པར་བརྟེན། ད་ཆ་གློག་བརྙན་དེ་ད་བར་བྱུང་མྱོང་མེད་པའི་ལྟ་མཁན་མང་ཤོས་དང་ཡོང་འབབ་ཆེ་ཤོས་ཤིག་ལ་གྱུར་ཡོད་འདུག་གནས་ཚུལ་ནང་མུ་མཐུད་འགྲེལ་བརྗོད་བྱས་པར་གཞིགས་ན། རྒྱ་ནག་གཞུང་འབྲེལ་CCTV་བརྙན་འཕྲིན་ལས་ཁང་གིས་བཟོས་པའི་གོང་ཞུས་ངོ་མཚར་ཅན་གྱི་རྒྱ་ནག་ཟེར་བའི་དྲིལ་བསྒྲགས་ཀྱི་གློག་བརྙན་དེའི་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དེ་སྔ་2012་ལོར་སྲིད་དབང་འཛིན་པ་ནས་བཟུང་། རྒྱ་ནག་ནང་ཚན་རིག་དང་བཟོ་ལས་རིག་རྩལ་སོགས་ཡར་རྒྱས་ཕྱིན་ཡོད་པ་དང་དུས་མཚུངས། དབུལ་ཕོངས་ཉམ་ཐག་གི་གནས་སྟངས་འོག་ཡོད་པའི་མིའི་གྲངས་འབོར་ཉུང་དུ་གཏོང་རྒྱུར་སྲིད་འཛིན་ཞི་ཅིན་ཕིང་གིས་རླབས་ཆེན་གྱི་བྱས་རྗེས་བཞག་ཡོད་པ་སོགས་ཀྱི་དྲིལ་བསྒྲགས་བཅུག་ཡོད་པ་དང་། གློག་བརྙན་དེ་བཞིན་འདི་ཚེས་5་ཉིན་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འགོ་འཛུགས་དང་སྟབས་བསྟུན་ནས་འགྲེམས་སྤེལ་བྱས་ཡོད་པ་མ་ཟད། གྲོས་ཚོགས་ཚོགས་དུས་སྐབས་སུ་འཐུས་མི་ཚོའི་གླེང་གཞི་གཙོ་བོ་ཞིག་ཏུའང་གྱུར་ཡོད་པའི་གནས་ཚུལ་བཀོད་འདུག་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་མཆོག་གློ་བུར་དུ་ལས་གནས་ནས་ཕྱིར་འཐེན་གནང་བར་བརྟེན་ནས་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་དབར་གྱི་འབྲེལ་བ་དེ་དང་གྲོས་མོལ་གནང་འཆར་ཡོད་པ་དེར་ཤུགས་རྐྱེན་མི་ཡོང་བའི་རེ་བ་ཡོད་ལུགས་གཟའ་ལྷག་པའི་ཉིན་རྒྱ་ནག་ཕྱོགས་ནས་བརྗོད་ཡོད་པའི་གནས་ཚུལ་འདུག་རེས་གཟའ་ལྷག་པའི་ཉིན་AFP་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རེག་སི་ཊི་ལར་སན་མཆོག་ལ་རྒྱ་ནག་གཞུང་གིས་བཟང་ཕྱོགས་ཀྱི་ལྟ་ཚུལ་འཛིན་གྱི་ཡོད་པའི་སྐོར་བཀོད་འདུག་ཉིན་ཤས་སྔོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཕྱི་སྲིད་དྲུང་ཆེ་ནས་གནས་དབྱུང་བཏང་པའི་ཊི་ལར་སན་མཆོག་གིས་རྒྱ་ནག་ལ་སྐྱོན་བརྗོད་ཐེངས་མང་གནང་ཡོད་ན་ཡང་། གསར་དུ་བསྐོ་གཞག་གནང་པའི་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཟུར་པ་མེག་ཕོམ་ཕེའོ་ལགས་ལས་ཀྱང་ཊི་ལར་སན་མཆོག་ལ་རྒྱ་ནག་ཕྱོགས་ནས་དགའ་བ་བྱེད་ཀྱི་ཡོད་པ་རེད། གསར་དུ་བསྐོས་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་ནི་ཌོ་ནལ་ཁྲམ་མཆོག་གི་གྲོགས་པོ་རྙིང་པ་ཞིག་ཡིན་པ་དང་། ཕྱི་འབྲེལ་ཐད་ནས་ཀྱང་ཌོ་ནལ་ཁྲམ་མཆོག་དང་དགོངས་ཚུལ་གཅིག་པ་ཡིན་ཞིང་། མེག་ཕོམ་ཕེའོ་མཆོག་གིས་རྒྱ་ནག་ལ་སྐྱོན་བརྗོད་དྲག་པོ་གནང་མཁན་ཞིག་ཀྱང་ཡིན་པ་རེད། དེ་འདྲ་སོང་ཙང་གནད་དོན་དབྱེ་ཞིབ་པ་ཚོས་རེག་སི་ཊི་ལར་སན་མཆོག་ལ་རེ་བ་བྱེད་པའི་རྒྱུ་མཚན་ནི། རེག་སི་ཊི་ལར་སན་མཆོག་ཁོང་མ་མཐར་ཡང་ཨ་རིའི་དེ་སྔའི་ཕྱི་སྲིད་རྒྱུན་མཐུད་ནས་གནང་མཁན་ཞིག་ཡིན་པ་དང་། མེག་ཕོམ་ཕེའོ་ལགས་ནི་དེ་དང་མི་འདྲ་བར་ཌོ་ནལ་ཁྲམ་མཆོག་གི་གནང་སྟངས་ནང་བཞིན་མཁྲེགས་འཛིན་བྱེད་སྲིད་པ་སོང་ཙང་། ཨ་རི་དང་རྒྱ་ནག་གི་འབྲེལ་བའི་ཐད་ལ་སྔར་ལས་མཁྲེགས་འཛིན་ལངས་ཕྱོགས་འཛིན་སྲིད་པར་ངོས་འཛིན་གནང་གི་ཡོད་པ་རེད། ཟླ་བ་གཅིག་གི་གོང་དུ་མེག་ཕོམ་ཕེའོ་ལགས་ཀྱིས་རྒྱ་ནག་གིས་ར་ཤི་ཡའི་བྱེད་སྟངས་ནང་བཞིན་ཨ་རིའི་སློབ་གྲྭ་ཆེན་མོ་ཁག་དང་སྨན་ཁང་བཅས་ནང་སིམ་འཛུལ་བྱས་ཏེ། ཨ་མི་རི་ཀར་ཚབས་ཆེ་བའི་ཉེན་ཚབས་བཟོ་གི་ཡོད་ལུགས་གསུངས་ཡོད་པ་དང་། ཡང་ཁོང་གིས་རྒྱ་ནག་གི་གཞི་རྒྱ་ཆེ་བའི་དཔལ་འབྱོར་ཐད་ནས་རྒྱ་ནག་གི་མ་རྩ་འཛུགས་སྟངས་དེར་ཨ་མི་རི་ཀས་རྒྱ་ནག་ལ་དེའི་ཐད་ལ་ལས་ཀ་བྱ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། ལྷན་རྒྱས་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་ཁྱོན་ཡོངས་སུ་སྙན་གྲགས་ཤིན་ཏུ་ཆེན་པོ་ཡོད་པའི་དངོས་ཁམས་རིག་པའི་ཚན་རིག་པ་སི་ཊི་ཕེན་ཧོ་ཀིང་ཁ་ས་འདས་གྲོངས་སུ་གྱུར་བར། ཁོང་གིས་སློབ་ཁྲིད་གནང་ས་དབྱིན་ཇིའི་ཁམ་བྷི་རིཇ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་ཕྲུག་རྣམས་ཀྱིས་མྱ་ངན་གུས་འདུད་ཞུས་འདུག། འདས་པོ་སི་ཊི་ཕེན་ཧོ་ཀིང་ནི་དུས་རབས་21་པའི་ཚན་རིག་པ་སྐད་གྲགས་ཆེ་ཤོས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། ཁོང་ནི་བསམ་བློའི་དཔྱད་ཞིབ་པ་ཞིག་ཀྱང་ཡིན་པ་ལྟར། ཁོང་གིས་ད་བར་ཚན་རིག་གིས་གཙོས་པའི་དོན་གནད་མང་པོའི་ཐོག་དཔེ་དེབ་རྩོམ་འབྲི་དང་འཛམ་གླིང་གང་སར་གཏམ་བཤད་གནང་བར་བསྐྱོད་པ། ལོ་མང་པོའི་རིང་ཁེམ་བྷི་རིཇ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་གནང་བ་སོགས་ཀྱི་ཐོག་ནས། འཛམ་གླིང་ཁྱོན་ཡོངས་སུ་མང་ཚོགས་ཀྱི་བསམ་བློའི་ཐོག་ཤུགས་རྐྱེན་ཆེན་པོ་འཇོག་མཁན་ཞིག་ཡིན་པ་དེ་ལྟར་ཡང་། ཁོང་ལ་དགུང་ལོ་ཆུང་དུས་ནས་དབང་པོ་སྐྱོན་ཅན་གྱི་ནད་གཞི་ཕོག་སྟེ། འདས་པའི་མི་ལོ་50་ཙམ་འཕྲུལ་འཁོར་ལྡན་པའི་རྐུབ་སྟེགས་ཐོག་ཕན་ཚུན་འགྲོ་སྐྱོད་བྱེད་དགོས་པ་བྱུང་བ་མ་ཟད། རྒྱུན་ལྡན་ལྟར་སྐད་ཆ་ཡང་ཤོད་མ་ཐུབ་པའི་གནས་སྟངས་འོག་བཞུགས་དགོས་བྱུང་ཡོད་པ་རེད། ཁ་ས་སྐུ་ཚེ་མ་ཟིན་པའི་དངོས་ཁམས་རིག་པའི་ཚན་རིག་པ་གྲགས་ཅན་སི་ཊི་ཕེན་ཧོ་ཀིན་ནི་དབྱིན་ཇིའི་མི་སེར་ཞིག་ཡིན་པ་དང་། འདས་གྲོངས་སུ་གྱུར་པའི་སྐབས་ཁོང་དགུང་ལོ་76་ལ་ཕེབས་ཡོད་འདུག་ཅིང་། ཁ་ས་ཁོང་འདས་གྲོངས་སུ་གྱུར་པའི་གནས་ཚུལ་ཕྱིར་བསྒྲགས་བྱུང་བའི་རྗེས། ཁོང་གིས་སློབ་ཁྲིད་གནང་ས་ཁེམ་བྷི་རིཇ་གཙུག་ལག་སློབ་གྲྭ་ཆེན་མོ་ཙམ་མ་ཟད། འཛམ་གླིང་གང་སར་མྱ་ངན་གུས་འདུད་ཞུ་མཁན་བྱུང་ཡོད་འདུག། ཡང་སོག་ཡུལ་ནང་ད་ལོ་དགུན་དུས་གྲང་ངར་ཧ་ཅང་ཆེན་པོ་བྱུང་ནས་ཕྱུགས་ཟོག་ 700,000་བརྒལ་བ་རྐྱེན་འདས་ཕྱིན་ཡོད་པ་དེ་ནི་སྤྱི་ལོ་2011་ལོ་ནས་བཟུང་ཕྱུགས་ཟོག་རྐྱེན་འདས་ཕྱིན་པའི་གྲངས་ཀ་མང་ཤོས་དེ་ཡིན་པའི་སྐོར་གྱི་གནས་ཚུལ་འདུག། རོའི་ཊར་གསར་ཁང་གིས་རེས་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་བ་ལྟར་ན། ད་ལྟའི་ཆར་སོག་ཡུལ་རྒྱལ་ཁབ་ནང་གནམ་གཤིས་ནི་ནམ་དུས་དགུན་ཁ་ནང་བཞིན་གྲང་ངར་ཧ་ཅང་ཆེན་པོ་ཡོད་པ་དང་། གངས་བབས་ནས་སེམས་ཅན་འཚོ་གནས་ཐུབ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་བཀོད་འདུག། ད་ལོ་ལོ་ན་38་ཟིན་པའི་མིང་ལ་ཨ་ལན་བྷ་ཏར་ཟེར་བ་ཞིག་གིས་བརྗོད་ཡག་ལ། རྟ་ཞིག་ལང་ལངས་པར་འཁྱག་ཤི་ཐེབས་པ་མིག་གིས་མཐོང་བྱུང་། ད་ལོའི་གྲང་ངར་དེ་ཧ་ཅང་གི་ཚབས་ཆེན་པོ་འདུག་ཅེས་གསུངས་པ་བརྒྱུད་བསྒྲགས་བྱས་འདུག། སོག་ཡུལ་གཞུང་ཕྱོགས་ནས་ལོ་འདིའི་འདས་པའི་ཟླ་བ་གཉིས་ཀྱི་ནང་ཕྱུགས་ཟོག་གྲངས་ 790,000་རྐྱེན་འདས་ཕྱིན་པ་དེ་ནི་ན་ནིང་ལས་ལྡབ་ལྔ་རྐྱེན་འདས་ཕྱིན་པ་མང་བ་ཡོད་ལུགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། མཱན་མཱར་ནས་བང་ལ་དེ་ཤིར་བྲོས་བྱོལ་དུ་ཕྱིན་པའི་རོ་ཧིན་ཇ་ཁ་ཆེའི་མི་རིགས་རྣམས་རང་ཡུལ་དུ་ཕྱིར་ལོག་ཡོང་རྒྱུར། མཱན་མཱར་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མཐུན་འགྱུར་དང་རོགས་རམ་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད་འདུག། དེ་ཡང་སྔ་ལོའི་ཕྱི་ཟླ་8་པའི་ནང་མཱན་མཱར་གྱི་ནུབ་བྱང་ཕྱོགས་སུ་གནས་སྡོད་བྱེད་མཁན་རོ་ཧིན་ཇ་མི་རིགས་ཡིན་པའི་འཇིགས་སྐུལ་དྲག་སྤྱོད་པས་གཞུང་གི་ཉེན་རྟོག་ལས་ཁང་དང་དམག་སྒར་བཅས་པའི་ཐོག་འཇབ་རྒོལ་བྱས་པའི་རྗེས། མཱན་མཱར་གཞུང་གི་དཔུང་དམག་གིས་རོ་ཧིན་ཇ་མི་རིགས་ཐོག་དྲག་གནོན་ཧ་ཅང་ཆེན་པོ་བྱས་པ་ཙམ་མ་ཟད། མི་རིགས་དེ་དག་གི་སྡོད་ཁྱིམ་སོགས་ཀྱང་མེར་སྲེག་བཏང་བའི་གནས་ཚུལ་བྱུང་བར་བརྟེན། དེ་ནས་བཟུང་ད་བར་རོ་ཧིན་ཇ་མི་རིགས་700,000་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤིར་བྲོས་བྱོལ་གྱིས། ད་ཆ་སྐྱབས་བཅོལ་སྡོད་སྒར་ཁག་གི་ནང་ཡ་ང་བའི་གནས་སྟངས་འོག་འཚོ་བཞིན་ཡོད་སྟབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ཁག་གིས། སྐྱབས་བཅོལ་བ་དེ་དག་རང་སར་ཕྱིར་ལོག་བྱེད་དུ་བཅུག་དགོས་པའི་འབོད་སྐུལ་དང་གནོན་ཤུགས་སྤྲོད་བཞིན་པ་ལྟར། ཉེ་ལམ་མཱན་མཱར་གཞུང་གིས་སྐྱབས་བཅོལ་བ་དེ་དག་ཕྱིར་ལོག་བྱེད་ཕྱོགས་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱི་མཐུན་འགྱུར་རོགས་རམ་གནང་དགོས་པའི་འབོད་སྐུལ་ཞུས་པ་ལྟར། ད་ཆ་མཱན་མཱར་གཞུང་དང་རྒྱལ་ཚོགས་ཀྱི་འཛུགས་སྐྲུན་ཡར་རྒྱས་དང་སྐྱབས་བཅོལ་ལས་ཁང་གསུམ་གྱི་དབར་གནད་དོན་འདིའི་ཐད་གོ་བསྡུར་གནང་འགོ་བཙུགས་ཡོད་པ། ཁ་སང་མཱན་མཱར་གྱི་ཕྱི་སྲིད་ལྷན་ཁང་གི་གཏན་འཇགས་དྲུང་ཆེ་མིན་ཐུ་ཡིས་གནས་ཚུལ་ཕྱིར་བསྒྲགས་གནང་འདུག། ཡང་གཟའ་འཁོར་འདིའི་ནང་དུ་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུའི་ནང་གནམ་ཐང་དུ་འགྲུལ་སྐྱེལ་གནམ་གྲུ་བརྡབ་ལྷུང་བྱུང་བའི་དོན་རྐྱེན་ཐོན་པའི་སྐབས། འགྲུལ་པ་མི་གྲངས་71་ཡོད་པའི་ནང་ནས་མི་49་རྐྱེན་འདས་ཕྱིན་ནས་གཞན་དག་སྲོག་ཉེན་ལས་ཐར་བ་དེ་ནི་ཧ་ཅང་གི་ཡ་མཚན་ཆེན་པོ་ཞིག་ཡིན་ལུགས་གཟའ་ལྷག་པའི་ཉིན་བལ་ཡུལ་གནམ་ཐང་གི་མི་ཞིག་གིས་གསུངས་ཡོད་པའི་གནས་ཚུལ་འདུག། ཨེ་པི་གསར་ཁང་གིས་རེས་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་3་པའི་ཚེས་12་ཉིན་རྒྱལ་ས་ཀ་ཐ་མན་གྲུར་བང་ལ་དེ་ཤིའི་འགྲུལ་པ་མི་གྲངས་71་འཁྱེར་བའི་འགྲུལ་སྐྱེལ་གནམ་གྲུ་US Bangla Airlines རྟགས་ཅན་གྱི་གནམ་གྲུ་དེ་གནམ་ཐང་གི་རྒྱུག་ཐང་ཐོག་མར་བབས་ཡོང་དུས། གནམ་གྲུར་མེ་འབར་བ་དང་མི་40་ཐམ་པ་རྐྱེན་འདས་ཕྱིན་ཡོད་པ་རེད་ཅེས་གནས་ཚུལ་སྤེལ་ཡོད་པ་དང་། དེའི་རྗེས་སུ་བལ་ཡུལ་ཕྱི་འབྲེལ་ཁང་གིས་ཁྱབ་བསྒྲགས་བྱས་པའི་ནང་། མིང་ཐོའི་འདིའི་ནང་རྒྱ་མི་གཅིག་ཡོད་པ་ཐེ་བའི་མི་གྲངས་49་རྐྱེན་འདས་ཕྱིན་ཡོད་ལུགས་བཀོད་ཡོད་པ་རེད། མ་གཞི་འགྲུལ་སྐྱེལ་གནམ་གྲུ་དེར་མེ་འབར་བ་དང་མར་བབས་ལྷུང་བྱུང་སྟངས་དེ་ལ་བལྟས་པ་ཡིན་ན། གནམ་གྲུའི་ནང་གི་འགྲུལ་པའི་ཚེ་སྲོག་ཐར་དཀའ་བའི་གནས་ཚུལ་ཡིན་ན་ཡང་། མཐའ་མ་དེར་འགྲུལ་པ་མི་གྲངས་71་ཡོད་པའི་ནང་ནས་རྐྱེན་འདས་ཕྱིན་པ་མི་49་མ་གཏོགས་ཚེ་སྲོག་ཐར་བ་དེ་ནི་དངོས་གནས་ཡ་མཚན་ཅན་གྱི་གནས་ཚུལ་ཞིག་ཡིན་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། རྒྱ་གར་གཞུང་གི་རོགས་རམ་འོག་ཨི་རན་གྱི་ལྷོ་ཕྱོགས་མཚོ་ཁའི་སུ་འབབ་ཚུགས་ཤིག་གསར་རྒྱག་བྱེད་བཞིན་པའི་ལས་གཞི་དེའི་ནང་། རྒྱ་གར་གྱི་དགྲ་བོར་ངོས་འཛིན་བྱས་པའི་པ་ཀི་སི་ཐན་གཞུང་གིས་ཀྱང་མཉམ་ཞུགས་བྱེད་དགོས་སྐོར། ཁ་སང་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་འབོད་སྐུལ་བྱས་འདུག། དེ་ཡང་བརྒྱུད་ལམ་ཁག་གི་ནང་འགྲེལ་བརྗོད་བྱས་པར་གཞིགས་ན། དེ་སྔ་ཡིན་ན་རྒྱ་གར་གཞུང་གིས་པ་ཀི་སི་ཐན་བརྒྱུད་ནས་ཨབ་གྷ་ནི་སི་ཐན་ལ་དགོས་མཁོའི་བཟའ་བཅའི་རོགས་རམ་དང་། ཚོང་ཟོག་འོར་འདྲེན་བྱེད་ཀྱི་ཡོད་ཀྱང་། བར་ལམ་ཞིག་ནས་རྒྱ་གར་དང་པ་ཀི་སི་ཐན་གྱི་འབྲེལ་ལམ་སྡུག་ཏུ་ཕྱིན་པའི་རྐྱེན་གྱིས་དེ་ལྟར་བྱེད་ཐུབ་ཀྱི་མེད་སྟབས། མཚོ་ལམ་བརྒྱུད་ནས་དེ་ལྟར་བྱེད་ཐུབ་པ་ཡོང་རྒྱུར། རྒྱ་གར་གཞུང་གིས་ཨབ་གྷ་ནི་སི་ཐན་གྱི་ཁྱིམ་མཚེས་རྒྱལ་ཁབ་ཨི་རན་གྱི་ལྷོ་ཕྱོགས་སུ་ཡོད་པའི་མཚོ་ཁའི་ས་གནས་ཆ་པ་ཧར་ཞེས་པར་གྲུ་གཟིངས་འབབ་ཚུགས་ཤིག་དང་། འབབ་ཚུགས་དེ་ནས་དངོས་ཟོག་འོར་འདྲེན་བྱེད་སའི་གཞུང་ལམ་དང་རེ་ལིའི་ལྕགས་ལམ་སོགས་གསར་སྐྲུན་བྱ་རྒྱུར། ཨ་རིའི་ཌོ་ལར་ས་ཡ་500་ཙམ་རོགས་རམ་བྱ་རྒྱུའི་ཁས་ལེན་གྱིས། ད་ཆ་འཛུགས་སྐྲུན་ལས་དོན་དེ་དག་སྤེལ་བཞིན་ཡོད་ཀྱང་། འདི་ཚེས་12་ནས་14་བར་པ་ཀི་སི་ཐན་ནང་གཞུང་འབྲེལ་འཚམས་གཟིགས་གནང་སྐབས། ཨི་རན་གྱི་ཕྱི་སྲིད་བློན་ཆེན་མོ་ཧ་མད་ཇཱ་ཝེད་ཇཱ་རིఫ་གིས། ཆ་པ་ཧར་གྲུ་གཟིངས་འབབ་ཚུགས་གསར་བཟོའི་ལས་དོན་འདིའི་ནང་རྒྱ་གར་གྱི་ཁ་གཏད་པ་ཀི་སི་ཐན་དང་རྒྱ་ནག་གཉིས་ཀྱིས་ཀྱང་མཉམ་ཞུགས་བྱེད་དགོས་པའི་འབོད་སྐུལ་བྱས་ཡོད་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཅིག་ཞུ་རྒྱུ་ཡིན། ཟླ་བ་3་པའི་ཚེས་14་ཉིན་རྒྱ་ནག་བོད་ལྗོངས་དུས་ཆེན་ཞེས་པའི་ཐོག་བོད་ལ་ཡུལ་སྐོར་སྤྲོ་འཆམ་པའི་ལས་རིགས་སྐུལ་འདེད་གཏོང་རྒྱུའི་སྐོར་དང་དེ་མིན་གྱི་གནས་ཚུལ་ཞིག་ཞུ་རྒྱུར། བོད་རང་སྐྱོང་ལྗོངས་ཡུལ་སྐོར་སྤྲོ་འཆམ་ལས་ཁང་དང་བོད་ལྗོངས་ཀེང་ཁང་ཡུལ་སྐོར་སྤྲོ་འཆམ་ཚད་ཡོད་ལས་ཁང་གཉིས་ཟུང་འབྲེལ་གྱི་ཐོག་མིང་ལ་དགུན་དུས་བོད་ལ་སྐོར་སྐྱོད་ཀྱི་ཐུན་མོང་གི་ཐོག་ས་གཞིའི་རི་བོའི་སྣེ་གསུམ་མཉམ་སྤྱོད་ཟེར་བའི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་གཅིག་པའི་བརྟག་ཞིབ་བྱེད་སྒོ་འདི་ལྷ་སར་སྒོ་འབྱེད་བྱས་ཤིང་། རྒྱ་ནག་ནང་གི་ཞིང་ཆེན་དང་གྲོང་ཁྱེར་15་ནས་ཆེད་མངགས་བོད་ལ་མངགས་གཏོང་བྱས་པའི་སྡེབ་ཚོང་མཁན་དང་བརྒྱུད་འཕྲིན་ཚོང་པ། མཉམ་རུབ་ཚོགས་སྡེ་སོགས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་པ་530་མེ་འཁོར་བརྒྱུད་ལྷ་ས་དང་ཉིང་ཁྲི་ས་གནས་སུ་བསྐྱོད་དེ། པོ་ཏཱ་ལ་དང་གཙུག་ལག་ཁང་། ཡར་ཀླུང་གཙང་པོའི་གྲོག་རོང་ཆེན་པོ། བ་སོང་མཚོ་སོགས་ཡུལ་ལྗོངས་ལ་ལམ་ཆས་བརྟག་ཞིབ་ཀྱི་བྱེད་སྒོ་སྤེལ་བ་བརྒྱུད། ཡར་ཀླུང་གཙང་པོའི་གྲོག་རོང་སོགས་ལྟ་ན་སྡུག་པའི་བོད་ལྗོངས་ཀྱི་ཡུལ་ལྗོངས་རྣམ་པས་ཡིད་དབང་འཕྲོག་ལུགས་སོགས་བཀོད་འདུག། གནས་ཚུལ་གཞན་ཞིག་ནི་བོད་རང་སྐྱོང་ལྗོངས་འགྲིམ་འགྲུལ་སྐྱེལ་འདྲེན་ལྷན་ཁང་གིས་གནས་ཚུལ་སྤེལ་བའི་ནང་། འདས་པའི་ལོ་5་འི་ནང་བོད་ལྗོངས་ཀྱི་འགྲིམ་འགྲུལ་བྱ་གཞག་འཕེལ་རྒྱས་ཆེན་པོ་བྱུང་སྟེ། གཞུང་ལམ་གསར་པ་སྤྱི་ལེ་24312་དྲུག་འཕར་སྣོན་བྱུང་སྟེ། སྤྱི་ལོ་2017་ལོའི་ལོ་མཇུག་ལ་བོད་ལྗོངས་ཀྱི་གཞུང་ལམ་གྱི་སྤྱིའི་ལམ་ཚད་དེ་སྤྱི་ལེ་89514་ཟིན་པ། ལོ་5་འི་ནང་ལྷ་ས་ནས་ཉིང་ཁྲི། གོང་དཀར་གནམ་ཐང་ནས་རྩེད་ཐང་སོགས་བར་རིམ་པ་མཐོ་བའི་གཞུང་ལམ་ཁག་བདུན་གསར་སྐྲུན་ཐུབ་ལུགས་སོགས་བཀོད་འདུག། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཟུང་འབྲེལ་ཐོག་ནས་རྒྱ་གར་རྒྱལ་ས་ལྡི་ལིའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ། སངས་རྒྱས་རྒྱ་མཚོ་ལགས་ཀྱིས་སྤེལ་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་3་པའི་ཚེས་14་ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔའི་གོ་སྒྲིག་འོག་ཏུ་སྤྱི་ལོ་2008་ལོར་བོད་ནང་དུ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་ངོ་10་འཁོར་བའི་དུས་དྲན་དང་འབྲེལ་ཏེ། ལོ་ལྟར་བོད་ཆོལ་ཁ་གསུམ་གྱི་ནང་དུ་འཚེ་མེད་ཞི་བའི་ངོ་རྒོལ་གྱི་འཐབ་རྩོད་གནང་བ་དང་། སྐབས་དེར་རྒྱ་ནག་དམག་དཔུང་གིས་བོད་མི་ཞི་རྒོལ་བ་ཚོའི་ཐོག་ཏུ་དྲག་གནོན་དང་མེ་མདའ་བརྒྱུད་དེ་མི་མང་བའི་ཚེ་སྲོག་ཤོར་བ་རྣམས་ལ་གདུང་སེམས་མཉམ་སྐྱེད་གནང་བ་དང་། བོད་ནང་དུ་རྒྱ་ནག་གཞུང་གིས་དྲག་གནོན་དབང་སྒྱུར་བྱེད་བཞིན་པ་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་ཐོག་མར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་བྱུང་རིམ་གྱི་སྐོར་ལ་གཏམ་བཤད་སྤེལ་དོན། 2008་ཀྱི་3་པའི་10་ནས་བྱས་རྗེས་བོད་ནང་ལ་ཡ་ས་བྱི་ཞི་བའི་ལས་འགུལ་དེ་འགོ་ཚུགས་པ་རེད། 3་པའི་10་ལ་ཡ་འགོ་ཚུགས་སྟངས་དེ་ལྷ་ས་གི་རྒྱལ་ས་ལ། བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་འབྲས་སྤུངས་དགོན་པའི་གི་སྐུ་ཞབས་400་ལྷག་ཙམ་མར་ཐོན་བྱས། ལྷ་ས་རྒྱལ་ས་ལ་ཡ་མར་ཐོན་བྱས་ཁོ་རང་ཚོ་གིས་སྐད་འབོད་བྱས་པ་རེད། སྐབས་དེ་དུས་ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་གྱི་ཞུས་ན། བོད་ལ་ཡ་རང་དབང་དགོས་ཡོད། བོད་ལ་ཡ་རང་བཙན་དགོས་ཡོད། བོད་ནང་ལ་ཡ་རྒྱ་ནག་གི་མི་སེར་གནས་སྤོས་ཀྱི་མི་རིགས་གནས་སྤོས་ཀྱི་སྲིད་བྱུས་དེ་མཚམས་འཇོག་དགོས་ཡོད་ཟེར་བྱས་སྐད་འབོད་འདི་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་དུ་སྤྱི་ལོ་2008་ལོའི་ཟླ་བ་3་པའི་ཚེས་10་ཉིན་ལྷ་སའི་འབྲས་སྤུངས་དགོན་པའི་དགེ་འདུན་པ་400་ལྷག་ཙམ་གྱིས་བོད་ནང་ཆོས་དད་རང་མོས་དགོས་པ་དང་རྒྱ་མིས་བོད་དུ་གནས་སྤོར་བྱས་པ་མཚམས་འཇོག་དགོས་ཞེས་ལྷ་ས་གྲོང་ཁྱེར་ཕྱོགས་སུ་བསྐྱོད་ཡོད་པ་དང་། ཡང་དེ་ཉིན་ཕྱི་དྲོ་སེ་ར་དགོན་པའི་དགེ་འདུན་པ་14་ཡིས་བོད་ལ་ཆོས་དད་རང་དབང་དགོས་འབོད་སྐུལ་གནང་བར་རྒྱ་གཞུང་གི་ཉེན་རྟོག་པས་རྡུང་རྡེག་བཏང་ནས་འཇུ་བཟུང་བཙན་ཁྲིད་ཀྱིས། ཡང་དེ་ཉིན་ཨ་མདོ་ལྡེ་ཚ་དགོན་པའི་གྲྭ་བ་60་ལྷག་གིས་གོང་ས་མཆོག་གི་སྐུ་པར་མཐོན་པོར་བཏེགས་པ་དང་བོད་ལ་རང་དབང་དགོས་ཞེས་སྐད་འབོད་བྱས་པར་རྒྱ་གཞུང་གི་ཉེན་རྟོག་དང་དམག་མིས་བཏང་ནས་ཕྱིར་སྐྲོད་བཏང་བ། རྗེས་སུ་སེར་སྐྱ་མི་མང་400་ལྷག་འཛོམས་ནས་རྒྱལ་རབས་བསང་གསོལ་བཏང་བ་ལ་སོགས་པའི་བྱུང་རིམ་ཁག་ངོ་སྤྲོད་གནང་ཡོད་པ་རེད། དེ་ནས་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་བའི་བོད་མི་ཚོས་སྐད་འབོད་གནང་ཡོད་དེ། बंद करो, बंद करो। बंद करो, बंद करो। यही हमारा नारा है। དེ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ལས་འགུལ་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་གྱི་ཐད་ལ་བོད་རྒྱལ་ཡོངས་དམངས་གཙོའི་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་དོན། ཨ་ནི་ས་བྱི་ཞི་རྒོལ་ཆེན་མོ་དེ་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཡ་ཁྱབ་ནས། 2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ཁྱབ་ནས་ལོ་10་འཁོར་གྱི་ཡོད་པ་དང་། དེ་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་གིས་འགྲེལ་བཤད་ལོག་པ་ཅིག་རྒྱག་གི་ཡོད་པ་དང་། དྲག་གནོན་བྱས་པའི་ཉིན་མོ་ཅིག་ལ་ངོས་འཛིན་གྱིས་ང་ཚོས་དེ་རིང་གི་ཉི་མ་ནག་པོ་ཅིག་ལ་ངོས་འཛིན་གྱིས་ལས་འགུལ་སྤེལ་དགོས་ཀྱི་རྒྱུ་མཚན་དང་དགོས་པ་རྒྱུ་མཚན་གཙོ་བོ་དེ་ཡིན་ཞུ་ཡ། དེའི་ཐོག་ལ་ལོ་10་དེ་ནང་ལ་ཡ་ད་ག་འདྲ་རེ་བྱུང་བ་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་ཚང་མས་མཁྱེན་གསལ་གྱི་རྒྱལ་གཅེས་དཔའ་བོ་བོད་ནང་ལ་ཡ་153་གྱིས་འཛམ་བུ་གླིང་གི་ལོ་རྒྱུས་བྱུང་མང་པོའི་རང་ལུས་མེར་སྲེག་བཏང་དགོས་ཏེ་2009་ནས་དེ་འདྲ་བར་བྱུང་བ་རེད། བྱས་ཙང་དེ་འདྲའི་གི་ཛ་དྲག་གི་གནས་སྟངས་དེ་ལ་ཨ་ནི་ང་ཚོའི་ ཁོང་རྣམ་པ་ལ་ཡ་རྗེས་དྲན་དང་གདུང་སེམས་མཉམ་སྐྱེད་མཚོན་པའི་ཆེད་དུ་ལས་འགུལ་དེ་གོ་སྒྲིག་ཞུས་པ་ཡིན། དེ་ཡང་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་ནང་དུ་བོད་མི་225ཡི་ཚེ་སྲོག་ཤོར་ཡོད་པ་དང་། བོད་མི་6800ལྷག་འཛིན་བཟུང་བྱས་ཡོད་པ། བོད་མི་510ལྷག་ཚད་གཞི་འདྲ་མིན་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་གསར་པ་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་བྱམས་བརྩེ་སྡེ་ཚན་ཡོད་པའི་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་གསར་པ་ཞིག་གི་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཟས་སྤྱོད་སྨན་དཔྱད་ཞེས་ཁྱད་ཆོས་ལྡན་ཞིང་ལོ་ངོ་2500ལྷག་གི་ལོ་རྒྱུས་ཡུན་རིང་ལྡན་པའི་བོད་ཀྱི་གསོ་བ་རིག་པ་དེ་ནི་དེང་དུས་ནད་པ་རྣམས་ལ་ནད་གསོ་ཐབས་ཀྱི་ཐོག་ཕན་ཐོགས་ཆེ་ཞིང་འཛམ་གླིང་རྒྱལ་ཁབ་ཁག་ཅིག་དང་། ལྷག་པར་དུ་རྒྱ་གར་ནང་ནད་པ་མང་པོ་ཞིག་གིས་བོད་ཀྱི་གསོ་བ་རིག་པའི་ཨེམ་ཆི་བསྟེན་གཏུགས་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་ལྟར། ཟླ་བ་འདིའི་ཕྱི་ཚེས་14རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ། དེ་སྔ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཞིག་ཡོད་པ་དེའི་ས་ཁང་གི་སྦྱིན་བདག་གནང་མཁན་ཀུམ་ཀུམ་བྷ་ག་རི་ཡ་ལགས་ནས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་སྦེང་ལོར་གྲོང་ཁྱེར་གྱི་ཀོ་ར་མང་ལ་ས་གནས་སུ་གསར་འཛུགས་གནང་བའི་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་གསར་བ་དེ། ད་ཚོད་གནས་ལྔ་བཅོས་སྒྲིག་གི་སྨན་རྩིས་ཁང་གི་ཡན་ལག་དེ་དབུ་འབྱེད་གནང་ཡོད་པ་རེད་འདུག་དེའི་སྐོར་ཡན་ལག་སྨན་རྩིས་ཁང་དེའི་འགན་འཛིན་ཨེམ་ཆི་པ་སངས་ཚེ་རིང་ལགས་ཀྱིས་ད་རིང་འདི་གའི་གསར་འགོད་པར་ངོ་སྤྲོད་འདི་ལྟར་གནང་བྱུང་། བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ང་ཚོ་དེ་བྱམས་བརྩེ་ཁང་ཅིག་བཙུགས་ཐུབ་པ་རེད། སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཟེར་ནའི་རེད། བྱམས་བརྩེ་ཁང་ཟེར་ནའི་རེད། གསར་པ་ཞིག་བཙུགས་ཐུབ་པ་རེད། འདི་གས་ད་ཅིག་གིས་ང་ཚོའི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི་རྒྱ་གར་ལྷག་པར་དུ་རྒྱ་གར་གྱི་ནད་པ་ཁ་ཅིག་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི། ཕན་ཐོགས་ཅིག་དང་ཞབས་ཕྱི་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཀུམ་ཀུམ་བྷ་ག་རི་ཡ་ལགས་ཀྱིས་གཙོས་པའི་སྦེང་ལོར་ལྷོ་སྤྱི་དང་གཞན་ཡང་སྦེང་ལོར་ཁུལ་གྱི་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི་རྣམ་པ་དང་། གཞན་ཡང་རྒྱ་གར་བ་ཁག་ཅིག་ཚོགས་ཞུགས་གནང་ཡོད་ཅིང་། སྐབས་དེར་ཀུམ་ཀུམ་བྷ་ག་རི་ཡ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། He went to Dharamshala and he approached His Holy, he said, "There must be something in your books, medicinal books, where you can get the cure for him." དེ་སྔོན་ངའི་བཟའ་ཟླ་འབྲས་ནད་ན་བའི་སྐབས་སུ་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་སྐབས་སུ་བོད་སྨན་གྱི་ཐོག་ནས་ཁོང་གི་ནད་དེ་གསོ་ཐབས་བྱ་རྒྱུའི་ལམ་སྟོན་བཀའ་སློབ་ཕེབས་པ་ལྟར། ཁོང་གི་བཟའ་ཟླ་ནས་ཀྱང་བོད་སྨན་བསྟེན་གཏུགས་ཀྱིས་ནད་དེ་དྲག་སྐྱེད་ཡག་པོ་བྱུང་བའི་རྗེས་སུ། ཁོང་རྣམ་པས་བོད་སྨན་ལ་ཡིད་ཆེས་ཀྱིས་དགའ་མོས་ཆེན་པོ་བྱེད་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད་འདུག་གཞན་ཡང་མཛད་སྒོའི་ཐོག་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། More healthcare services to the more larger community of the people of Karnataka and especially the people of Bangalore who are residing here. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་བོད་ཀྱི་སྨན་རྩིས་ཁང་གིས་མི་རིགས་དབྱེ་འབྱེད་མེད་པར་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ཞབས་ཞུ་སྒྲུབ་མུས་ལྟར། འདས་པའི་ལོ་ངོ་20ལྷག་གི་རིང་བྷ་ག་རི་ཡ་ཁྱིམ་ཚང་གི་རོགས་སྐྱོར་འོག་སྦེང་ལོར་གྲོང་ཁྱེར་ནང་སྨན་རྩིས་ཁང་གི་ཡན་ལག་ཞིག་གསར་འཛུགས་ཐུབ་པ་བྱུང་བ་དེ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་མི་མང་ཚོའི་འཕྲོད་བསྟེན་ཐོག་ཕན་ཐོགས་གང་འཚམ་བྱུང་ཡོད་པ་མ་ཟད། ད་དུང་མངའ་སྡེ་དེའི་མི་མང་སྤྱི་དང་ལྷག་པར་དུ་སྦེང་ལོར་གྲོང་ཁྱེར་གྱི་མང་ཚོགས་གང་མང་ཞིག་ལ་ཕན་ཐོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ་ད་ལན་སྨན་རྩིས་ཁང་གི་སྡེ་ཚན་དེ་བཞིན་གསར་འཛུགས་གནང་བ་ཞིག་རེད་ཅེས་གསུངས་གནང་ཡོད་པ་རེད། ད་རིང་གསར་འཛུགས་གནང་བའི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་འདིའི་ནང་བརྟག་དཔྱད་སྨན་པ་གཅིག་གིས་གཙོས་པའི་སྨན་སྤྲོད་པ་དང་ལས་ཁུངས་འཛིན་སྐྱོང་པ། བྱམས་བརྩེ་པ་བཅས་ཁྱོན་ལས་བྱེད་ལྔ་ཡོད་པ་རེད་འདུག་ལ། བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་དེ་ཡན་ལག་སྨན་ཁང་གཞན་དང་མི་འདྲ་བར་བྱམས་བརྩེ་སྡེ་ཚན་གསར་འཛུགས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུའི་ཉིན་གསུམ་པའི་བགྲོ་གླེང་སྐོར་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་གནང་བ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནུབ་ཕྱོགས་པའི་ཚན་རིག་མཁས་པ་དང་ལྷན་དུ་སེམས་དང་སྲོག་གི་བགྲོ་གླེང་ཉིན་གསུམ་པའི་བརྗོད་གཞི་ནི། དྲན་ཤེས་དང་བློ་རྩེ་སྒྲིམ་སྟངས་སྐོར་གྱི་བགྲོ་གླེང་ཉིན་དེའི་མཛད་རིམ་སྟངས་འཛིན་གནང་མཁན་ཨ་རིའི་མེ་ཌི་སན་མངའ་སྡེའི་ཝིས་ཀོན་སན་གཙུག་ལག་སློབ་གྲྭའི་སེམས་ཁམས་དང་དབང་རྩ་རིག་པ་བ་དང་༸གོང་ས་མཆོག་གི་གྲོགས་པོ་རྙིང་པ། དུས་ཡུན་རིང་པོ་ནས་༸གོང་ས་མཆོག་དང་ལྷན་དུ་སྒོམ་སྒྲུབ་ཐོག་ནས་ཀླད་པའི་ཐོག་ཞིབ་འཇུག་གནང་མཁན་སྐུ་ཞབས་རི་ཆ་ཡིས་ཐོག་མར་༸གོང་ས་མཆོག་ལ་གུས་བརྩི་ཆེན་པོས་ཁམས་འདྲི་ཞུས་པའི་ཐོག་ནས་དབུ་འཛུགས་གནང་ཡོད་པ་རེད། Your Holiness, welcome to the third day of our meeting. How was your sleep last night? How many hours? ༸གོང་ས་མཆོག་གིས་སྤྱིར་བཏང་དགོང་དྲོ་ཕྱག་ཚོད་6པར་གཟིམས་ནས་ཕྱག་ཚོད་9ཙམ་ཉལ་ཟིན་པ་དང་། ཕྱག་ཚོད་3དང་ཕྱེད་ཀར་བཞེངས་པའི་རྗེས་དུས་ཚོད་ཏོག་ཙམ་སྒོམ་སྐྱོན་གནང་གི་ཡོད་པའི་སྐོར་བཀའ་གནང་བ་དང་། དེ་རྗེས་ཨ་རིའི་དབང་རྩ་རིག་པ་བ་ལྕམ་ཨ་མིཤ་ཇཱ་ཞུ་བས་བརྗོད་གཞི་དང་པོ་དྲན་ཤེས་དང་དབང་པོའི་རྣམ་ཤེས་སྐོར་བཀའ་འདྲི་ཞུས་པ་དང་ཆབས་ཅིག་ཁོང་གིས་དྲན་ཤེས་སྐོར་ལ་དམིགས་བསལ་ནང་པའི་ནང་ནས་གསུངས་པ་ནས་བློ་སྐྱེད་ལེན་རྒྱུ་ཡོད་པར་ངོས་འཛིན་ཞུ་གི་ཡོད་པའི་སྐོར་ཞུས་པའི་རྗེས། ༸གོང་ས་མཆོག་གིས་ དབང་པོའི་ཤེས་པ་ལས་ཡིད་བློ་དེ་གལ་ཆེ་བ་ཡིན་པ་དང་། ཡིད་བློ་དེ་ནི་དམིགས་བསལ་འགྲོ་བ་མི་ལ་ཁྱད་ཆོས་ལྡན་ཞིང་། དབང་པོའི་ཤེས་པ་དེ་དུད་འགྲོ་ཚོར་ཤུགས་ཆེ་བ་ཡོད་པར་བརྟེན། བློ་སྦྱོང་དང་སྒོམ་ཉམས་ལེན། དྲན་པ་ཉེར་བཞག་ཚང་མ་ཡིད་བློའི་ཐོག་ནས་སྦྱོང་བརྡར་བྱ་དགོས་ཀྱི་ཡོད་པར་བརྟེན། དྲན་ཤེས་དང་དབང་པོའི་ཤེས་པ་གཉིས་ཁྱད་པར་དང་། དང་ཐོག་ཤེས་པའི་རྣམ་གཞག་དེ་ངེས་པར་དུ་ཡག་པོ་ཞིག་ཤེས་དགོས་པའི་སྐོར་བཀའ་སྩལ་བ་དང་སྦྲགས། ཡིད་བློ་དང་དབང་པོའི་ཤེས་པའི་ཁྱད་པར་སྐོར་དཔེ་མཚོན་ཐོག་ནས་བཀའ་གནང་ཡོད་པ་རེད། ཡང་ཉུང་ཙམ་ཞིག་བཀའ་གནང་བྱས། ད་ལྟ་རྒྱུད་སྟོད་ད་ལྟ་མཁན་པོ་རྒན་ཨ་མི་ཟ་བྱོས་མི་ཀྱོག་ཀྱོག་རེད་བྱས་ཙང་ཀ་ཡོངས་རྫོགས་ལ་ཡ་རིན་པོ་ཆེ་ཚུར་གཟིགས་ཀྱི་ཡོད་བཟོ་གཟིགས། རིན་པོ་ཆེ་ཞལ་མོ་བཤད་དུས་ཚུར་རྒྱབ་སྐྱོར་གྱི་མི་འདུག་ག་རེ་ཟེར་ན་ཁོང་གི་མིག་ཡ་ཆེ་ག་ཚོད་མཐོང་འདུག་བྱས་ཙང་ཀ་དབང་པོའི་ཤེས་པ་གཉིས་ཀྱི་གཅིག་ཕ་གིའི་རིགས་དེ་ནས་བཤད། ད་ཡིད་བློ་དེ་གཅིག་གང་ཕྱིན་གཅིག་པུ་དེ་མ་ཐེབས་བྱས། ལྷག་པར་དུ་མང་ཚོགས་ལ་དབང་པོའི་ཤེས་པ་དང་ཡིད་བློའི་ཁྱད་པར་གྱི་རིམ་པའི་སྐོར་གྱི་ཤེས་བྱ་ཁག་སློབ་སྦྱོང་སྤྲོད་དགོས་པ་དང་། དེའི་ནང་ནས་ཡིད་བློའི་སྐོར་དེ་བས་གལ་ཆེ་ཞིང་། རྒྱུ་མཚན་ནི་ཁོང་ཁྲོ་ལ་སོགས་པའི་སེམས་འཁྲུག་པའི་རྒྱུ་རྐྱེན་ནི་སེམས་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེར་བརྟེན་བློ་སྦྱོང་གཙོས་པའི་སེམས་སྐོར་བགྲོ་གླེང་བྱེད་པའི་སྐབས། ད་དུང་ཡང་ཡིད་བློ་དང་དབང་པོའི་ཤེས་པའི་ཁྱད་པར་དང་དབྱེ་བ་སོགས་ཁ་གསལ་པོ་མ་ཤེས་ན་མགོ་རྙོག་དང་ཐེ་ཚོམ་གྱི་གནས་སུ་འགྱུར་རྒྱུ་ཡིན་ཞིང་། ནུབ་ཕྱོགས་པའི་སེམས་ཁམས་རིག་པ་ནི་གནའ་སྔ་མོའི་རྒྱ་གར་སེམས་ཁམས་རིག་པ་ལས་རིམ་པ་དམའ་བར་གནས་ཡོད་པར་བརྟེན། ངེས་པར་དུ་དེའི་སྐོར་གྱི་ཤེས་བྱ་ཁག་མང་ཚོགས་ལ་ངོ་སྤྲོད་བྱས་པ་བརྒྱུད་ཡར་རྒྱས་གཏོང་དགོས་གལ་ཆེ་བ་དང་། དེ་ནི་གཙོ་བོ་སེམས་ནི་བློ་རྩེ་སྒྲིམ་ཐུབ་མཁན་ཞིག་དང་། དབང་པོའི་ཤེས་པ་ནི་མྱོང་ཚོར་ཞིག་ཡིན་པ་ཤེས་དགོས་པའི་སྐོར་བཀའ་གནང་ཡོད་པ་རེད། དེ་རྗེས་སེམས་ཁམས་རིག་པ་དང་སེམས་ཁམས་ནད་བཅོས་ཞིབ་འཇུག་པ། སེམས་ངལ་ནད་བཅོས་རིག་པ་བ་ལྕམ་སོ་ནེ་ཡིས་ངོ་སྤྲོད་ཞུས་པ་དང་ཆབས་ཅིག་ཁོང་གི་བརྗོད་གཞི་སྐོར་སྙན་སྒྲོན་ཞུས་པའི་རྗེས་གོང་ས་མཆོག་གིས། ཡིད་བློའི་སྒང་ནས་སེམས་ཁྲལ་ཞེ་པོ་བྱས་ནས་མ་སྐྱིད་པ་ཞེ་པོ་ཞིག་སྡུག་བསྔལ་གྱིས་ནོན་བསྡད་པའི་ཁ་ཐུག་ལ། ཡིད་དུ་འོང་བའི་གཟུགས་ཞེ་པོ་ཞིག་བལྟས་པ་ཡིན་ནའི་ག་གེ་ཁྱད་དུ་མི་འདུག་སྒྲ་སྙན་པོ་ཞིག་ཐོས་པ་ཡིན་ནའི་ག་གེ། གཟུགས་སྒྲ་དྲི་རོ་རེག་བྱ་ག་ཚོད་ཡོད་པ་ཡིན་ནའི་ཁོ་ཡིད་བློའི་སྡུག་བསྔལ་དེ་བྱེད་ཐུབ་མ་རེད། ས་རེད། སྡུག་བསྔལ་ཞེས་པ་ལ་ཡ་དཔེ་ཅིག་མི་སྡུག་པོ་ཞེ་པོ་ཅིག་མཐོང་། རྣ་བ་ལ་ཡ་དཔེ་སྒྲ་མི་སྙན་པོ་མང་པོ་ཞིག་ཐོས་པ་ཡིན་ནའི་སེམས་ཀྱི་ནང་ནས་ཀྱི་ཁོ་ཅིག་ག་རེ་ཟེར་ཞི་བདེ་ཅིག་ཡོད་པ་ཡིན་ན། ད་བྱམས་བརྩེ་དང་བཟོད་པ་དང་འདི་གི་ཉམས་ལེན། ང་རང་ནང་པ་ཡིན་ད་སྟོང་ཉིད་ལྟ་བ་ཞེ་པོ་ཅིག་རེད། ཞེ་པོ་ཅིག་འདུག་ད་འདི་འདུག་ཁོ་ཞི་བདེ་བསྡད་དེ་དུས་ཙང་ནས་ཁོ་སྒོ་ལྔའི་ཤེས་པས་ཕ་གི་ཅིག་ཨིན་ཕོར་མེ་ཤན་ད་ཕ་གི་སྡུག་ཅག་ཞེ་པོ་ཅིག་འདུག་ཨིན་ཕོར་མེ་ཤན་ཁྱེར་བས་ནི་ག་གེ་ཌིས་ཊརབ་བྱུང་བ་རེད། དེ་གསལ་པོ་ཞིག་རེད། སེམས་མི་སྐྱིད་པ་དང་སྡུག་བསྔལ་ཚང་མ་ཡིད་བློའི་སྟེང་ནས་ཡོང་བ་དང་། ཡིད་བློ་ཞུམ་པའི་སྐབས་དབང་པོའི་ཤེས་པས་ཡིད་དུ་འོང་བ་ཇི་ཙམ་མྱོང་བའམ། ཚོར་བ། རེག་པ། མཐོང་ཡང་སྤྲོ་བ་མི་འཕེལ་བ་དང་། དེར་བརྟེན་བྱམས་བརྩེ་ཉམས་ལེན་བྱས་ན་དེ་ཡིས་བཟོད་པ་དང་བྱམས་བརྩེའི་བློ་སྐྱེ་བ་དང་། སེམས་ཀྱི་གནས་བབ་དེ་འདྲ་ཞིག་གི་སྐབས་ལ་དབང་པོ་ལྔ་པོར་མི་བདེ་བའི་གནས་སྟངས་ཇི་འདྲ་ཞིག་ཡོང་ན་ཡང་སེམས་ལ་དེ་ཙམ་གྱི་ཕོག་ཐུག་མི་འགྲོ་བ་ཡིན་ཞིང་། ཡིད་ཞུམ་པའི་སྐབས་དེའི་ལྡོག་ཕྱོགས་ཀྱི་དཀའ་ངལ་བཟོ་གི་ཡོད་པའི་སྐོར་སོགས་བཀའ་གནང་ཡོད་པ་རེད། ད་རེས་སེམས་དང་སྲོག་གི་བགྲོ་གླེང་དེ་ནི་ཕྱི་ཟླ་3་པའི་ཚེས་12་ནས་16་བར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་བཞིན་ཡོད་པ་དང་། ད་རེས་ཀྱི་བགྲོ་གླེང་ཐེངས་33་པ་ཡིན་ཞིང་། དེའི་དམིགས་ཡུལ་གཙོ་བོ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་སྤྱོད་བཟང་གོང་འཕེལ་གཏོང་ཐབས་མཛད་པའི་དགོངས་གཞི་གཙོ་བོ་ཞིག་ཡིན་པ་རེད། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་གྲོས་ཚོགས་སུ་རྩིས་ལོ་2018་དང་19་ལོའི་སྔོན་རྩིས་སྙན་སྒྲོན་ཞུས་ཡོད་པའི་ནང་དོན་ཁག་ཅིག་ཚེ་དབང་དངོས་གྲུབ་ལགས་ཀྱིས་ཟུར་འདོན་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ཁ་ས་ཕྱི་ཟླ་3་པའི་ཚེས་14་ནས་འགོ་འཛུགས་ཀྱིས་ཉིན་གྲངས་10་འི་རིང་བཞུགས་སྒར་རྡ་རམ་ས་ལར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་ཐེངས་ལྔ་པ་དེ་བཞིན་འཚོགས་བཞིན་པ་རེད། ཐེངས་འདིའི་གྲོས་ཚོགས་ཚོགས་ཐེངས་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2018-19་ལོའི་སྔོན་རྩིས་གཏན་འབེབས་གནང་རྒྱུ་དེ་ཡིན་རེད་ལ། ཁ་ས་ཉིན་རྒྱབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་གྲོས་ཚོགས་ལ་སྔོན་རྩིས་འཆར་འབུལ་ཞུས་པའི་ནང་། རྩིས་ལོ་2018-19་ལོར་ཁྱོན་བསྡོམས་ནས་ཡོངས་འཆར་རྒྱ་གར་གྱི་སྒོར་མོ་ས་ཡ་2667་དང་3་འབུམ་3་ཁྲི་འཆར་འབུལ་ཞུས་འདུག་ལ། འདིའི་ནང་བཀའ་ཤག་ནས་ཐབས་ཤེས་གནང་དགོས་པ་སྒོར་ས་ཡ་429་དང་9་འབུམ་5་ཁྲི་བྱེད་ཀྱི་ཡོད་པ་བཀའ་ཤག་ནས་ཐབས་ཤེས་ཐུབ་པའི་རེ་བ་ཡོད་ལུགས་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་གནང་བཞག། རྩིས་ལོ་2018-19་ལོའི་ཚོད་དཔག་ཡོངས་འཆར་ཁོངས་བཀའ་ཤག་གིས་ཐབས་ཤེས་གནང་དགོས་སྒོར་ས་ཡ་429་དང་9་འབུམ་5་ཁྲི་བྱེད་ཀྱི་ཡོད་པ། རྩིས་ལོ་2017-18་ལོའི་ཐོག་མའི་སྔོན་རྩིས་ཡོངས་འཆར་ལས་སྒོར་ས་ཡ་76་དང་4་འབུམ་8་ཁྲི་མང་བ་བྱེད་ཀྱི་ཡོད་པ་ཐབས་འཚོལ་ཐུབ་པའི་འབད་བརྩོན་ཞུ་རྒྱུ་ཡིན། ཡང་སྔོན་རྩིས་ཡོང་འབབ་གལ་ཆེ་ཤོས་ཤིག་ནི་དང་བླངས་དཔྱ་དངུལ་དེ་ཡིན་པ་དང་། རྩིས་ལོ་2018-19་ལོར་དང་བླངས་དཔྱ་དངུལ་དང་ངེས་ཅན་འདུ་འགོད། ངེས་མེད་ཞལ་འདེབས་བཅས་ཁྱོན་བསྡོམས་ནས་རྒྱ་གར་གྱི་སྒོར་མོ་ས་ཡ་160་ལྷག་ཡོང་བའི་རེ་བ་ཡོད་པ་དང་། དེ་ནི་ལོ་སྔོན་མའི་རྩིས་ནས་ས་ཡ་4་ལྷག་མང་བ་ཡིན་སྟབས། བཙན་བྱོལ་བོད་མི་ཚང་མས་དཔྱ་དངུལ་དུས་ཐོག་འབུལ་དགོས་པའི་འབོད་སྐུལ་དཔལ་འབྱོར་བཀའ་བློན་མཆོག་གིས་གནང་བཞག། བཙན་བྱོལ་བོད་མི་རྣམས་ནས་དང་བླངས་དཔྱ་དངུལ་འབུལ་རྒྱུ་ནི་བོད་མིའི་བདེ་དོན་བརྩོན་ལེན་བྱ་རྒྱུ་དང་། དེའི་ཕྱིར་བོད་མིའི་སྒྲིག་འཛུགས་སྲ་བརྟན་དུ་གནས་ཐབས་ལ་མང་ཚོགས་ཀྱི་རྒྱབ་སྐྱོར་མཚོན་པ་མ་ཟད། བོད་ཀྱི་ཡུལ་མི་སྤྱི་ཡོངས་ལ་ཁྲིམས་སྒྲིག་གིས་བསྐུར་བའི་ལས་འགན་གལ་ཆེ་ཞིག་ཀྱང་ཡིན་པར་བརྟེན། ཚང་མས་སྔར་ལྷག་མཉམ་ཞུགས་ཡོང་བ་དང་། ལྷག་པར་ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམ་པས་གཙོས་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་བཅས་འབྲེལ་ཡོད་ཚང་མས་འགན་འཁུར་ཤུགས་ཆེ་བཞེས་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཡང་རྩིས་ལོ་2018་19ལོར་འགྲོ་འཆར་ཁྱོན་བསྡོམས་ནས་རྒྱ་གར་གྱི་སྒོར་མོ་ས་ཡ་2653ལྷག་ཡིན་པའི་འཆར་འབུལ་དཔལ་འབྱོར་བཀའ་བློན་མཆོག་གིས་གྲོས་ཚོགས་ལ་ཞུས་གནང་བཞག། དེའི་ཁོངས་ནས་ཕོགས་གྲོན་སྒོར་ས་ཡ་839དང་2 འབུམ 5 ཁྲི་དང་། གཞན་རྒྱུན་གྲོན་སྒོར་ས་ཡ་346དང་2 འབུམ་བཅས་ཁྱོན་བསྡོམས་རྒྱུན་གྲོན་སྒོར་ས་ཡ་735དང་4 འབུམ 5 ཁྲི་དང་། དམིགས་བསལ་ལས་དོན་ཐོག་སྒོར་ས་ཡ་295དང་1 འབུམ་2 ཁྲི། དམིགས་བཀར་ལས་འཆར་ཐོག་སྒོར་ས་ཡ་1622དང་8 འབུམ་3 ཁྲི། ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགྲོ་གྲོན་ལ་ཕན་པའི་ཡོང་དམིགས་གཙོ་བོ། མང་ཚོགས་ཀྱི་དང་བླངས་དཔྱ་དངུལ་འབུལ་འབབ་དང་། ལས་ཁུངས་སོ་སོའི་མ་དངུལ་དང་དེའི་སྐྱེད་འབབ་ལས་གཞན་ཡོང་དམིགས་གང་ཡང་ཕུགས་གཏན་འཁེལ་བ་མེད་སྟབས། བཙན་བྱོལ་བའི་གནས་བབ་དང་མཚུངས་པའི་ཐོག་ནས་འགྲོ་གྲོན་བསྲི་ཚགས་བྱ་རྒྱུ་དེ། འཕྲལ་ཕུགས་གཉིས་ཕྱོགས་ནས་གལ་གནད་ཆེན་པོ་རེད་ཅེས་གསུངས་ནས། དཔལ་འབྱོར་བསྲི་ཚགས་གནང་དགོས་པའི་འབོད་སྐུལ་ཞུས་གནང་བཞག། རྒྱ་གར་གཞུང་མང་གིས་གཙོས་རྒྱལ་སྤྱིའི་ཁྱོན་ཡོངས་ནས་སྒྲིག་འཛུགས་དང་ཚོགས་པ། མི་སྒེར་བཅས་ནས་བཙན་བྱོལ་བོད་མི་ཚོར་ད་བར་རོགས་སྐྱོར་མུ་མཐུད་གནང་དང་གནང་བཞིན་པ། ད་རེས་ཀྱི་གོ་སྐབས་འདི་བརྒྱུད་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས། རང་རེ་བཙན་བྱོལ་བའི་གནས་བབ་དེ་སྔ་དང་བསྡུར་ན་བཟང་དུ་ཕྱིན་ཡོད་སྟབས། ཚང་མས་གཞན་བརྟེན་གྱི་བསམ་བློ་དོར་ཏེ། བཀའ་ཤག་གི་དགོངས་པ་གཞིར་བཟུང་རང་ཁ་རང་གསོ་ཐུབ་རྒྱུར། སྤྱི་ཚོགས་ཁྱོན་ཡོངས་ནས་འབད་བརྩོན་སྔར་ལྷག་གནང་དགོས་པའི་འབོད་སྐུལ་ཞུ་འདོད་བྱུང་། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། དེ་ནས་ཡང་མི་རབས་གསར་པའི་ལེ་ཚན་ནང་བོད་ཀྱི་འགྲེམས་སྟོན་ཁང་གསར་སྐྲུན་གྱི་ལས་གཞིའི་གནས་བབ་དང་། འགྲེམས་སྟོན་ཁང་ནང་དངོས་རྫས་མཁོ་སྒྲུབ། དེ་བཞིན་དཔལ་འབྱོར་འདུ་འགོད་ཀྱི་བརྒྱུད་རིམ་བཅས་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་བ་དེ་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་འགྲེམས་སྟོན་ཁང་ཚད་ལྡན་ཞིག་བསྐྲུན་རྒྱུའི་ལས་གཞི་སྒྲུབ་མུས་ཡིན་ཞིང་། ད་ལྟའི་ཆར་འགྲེམས་སྟོན་ཁང་གི་ཕྱིའི་འཛུགས་སྐྲུན་ཡོངས་སུ་གྲུབ་སྟེ། ཕྱི་རྒྱལ་བ་འགྲེམས་སྟོན་ཆེད་ལས་མི་སྣ་ཁག་ཅིག་གི་ལྷན་དང་། བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་གི་བཀོད་སྒྲིག་མཇུག་སྒྲིལ་ཉེ་ལ་སླེབས་ཡོད་འདུག། དེ་ཡང་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བར། སྤྱིར་བཏང་ང་ཚོ་གི་འགྲེམས་སྟོན་ཁང་གི་ཁང་པ་ཚོ་ཚང་མ་འགྲུབ་ཚར་རེད་ལ། ད་ང་ཚོ་ད་ལྟ་འདོན་གྱི་བཀོད་སྒྲིག་གནང་ཡིན་གྱི་ད་འདི་ག་ལ་ཕྱག་ལས་དེ་སྔ་ཟླ་བ་6་གོང་ནས་ད་ཕྱག་ལས་འགོ་བཙུགས་བྱས་ནས། འདི་ག་ཚང་མ་ཕྱག་ལས་གནང་བྱས་ནས་ད་ལྟ་ཕྱི་ཟླ་2་པ་ནང་ང་ཚོ་ནང་དོན་ཚང་མ་ཚུར་ལ་ང་ཚོ་རག་ཚར་རེད། ད་ད་ལྟའི་ཆ་ལ་ང་ཚོ་གི་སྤྱི་ཡོངས་ཀྱི་ད་ཅིག་བཀོད་སྒྲིག་གནང་ཡིན་ཞོར་ཨོ་ཝར་ཨོལ་ཁུ་རེ་ཊར། ད་སྤྱིར་བཏང་འགྲེམས་སྟོན་ཁང་དེ་དེང་དུས་དང་མཚུངས་པ་ཞིག་དགོས་དུས་ད་དེའི་སྐོར་ཁྱད་ལས་པ་མང་པོ་ཞིག་དགོས་ཀྱི་འདུག། ད་ང་ཚོའི་ཆ་ལ་ད་ལྟའི་ཆ་ལ་ཁྱད་ལས་པ་མན་ཆེ་སི་ཊར་ལི་ཝར་པུལ་ནས་ཨེ་མ་མར་ཊིན་ལགས་ཅིག་ཡོད་རེད། ཨ་ནི་ང་ཚོ་ཨ་རི་ནས་ད་ལྟ་ཝ་ཡོ་མིང་ཡུ་ནི་ཝར་སི་ཊི་ཨར་མིའུ་ཛི་ཡམ་ནས་ནི་ཁོལ་བྱས། ཨ་ནི་འཇར་མ་ནི་ནས་ང་ཚོ་གི་ད་ལྟ་གྷ་ར་ཕིག་ཌི་ཛའི་ནར་གཉིས་བྱས། ཨ་ནི་ཧྥ་རན་སི་ནས་ད་ལྟ་ང་ཚོ་གི་སའུན་ཌི་ཝོལ་ཌི་ཌའི་རེག་ཊར་དེ་འདྲས་བྱས། ཨ་ནི་ང་ཚོ་ད་ཁྱད་ལས་པ་མང་པོ་ཅིག་གི་མཉམ་འབྲེལ་ཐོག་ནས་ལས་གཞི་འགྲོ་དང་འགྲོ་བཞིན་པ་ཡིན། ཁོང་རྣམ་པ་ཚོ་གིས་ད་ནང་དོན་དེ་ཚོ་ཚང་མ་གཟིགས་བྱས་ནས་འགྲེམས་སྟོན་གྱི་བརྒྱུད་ལམ་ཐོག་ནས་སྟོན་སྟངས་དེ་ཡང་ཁོ་འགྲེམས་སྟོན་ཁོ་རང་གི་ཁྱད་ལས་པ་གི་འགྲོ་སྟངས་ཅིག་ཡོད་དུས། ཁོང་རྣམ་པ་ཚོ་ད་ལྟ་འདིའི་སྒང་ལ་ཕྱག་ལས་གནང་དང་གནང་བཞིན་པ་རེད་ལགས། བོད་ཀྱི་འགྲེམས་སྟོན་ཁང་ནང་སྔ་ཕྱི་བར་གསུམ་གྱི་བོད་ཀྱི་ལོ་རྒྱུས་དང་བོད་མིའི་འཐབ་རྩོད། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་སོགས་ཆ་ཚང་གོ་རྟོགས་ཐུབ་པའི་མཐུན་རྐྱེན་བསྐྲུན་ཏེ། འགྲེམས་སྟོན་ཁང་གསར་སྐྲུན་གྱི་ལས་གཞི་འདིའི་བརྒྱུད། རྒྱལ་སྤྱིའི་ཐོག་བོད་ཀྱི་བདེན་པའི་གནས་ལུགས་གོ་རྟོགས་ཁྱབ་སྤེལ་གྱི་ཕན་ནུས་ཆེན་པོ་ཡོང་རྒྱུ་ཡིན་པ། དེ་སྔོན་སྤྱི་ཟླ་དང་པོའི་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགྲེལ་བརྗོད་གནང་ཡོད་པར། ད་ལྟ་བོད་ཀྱི་འགྲེམས་སྟོན་ཁང་མེག་ལོ་གྷན་ཇི་ལ་ཡོད་བཞག་པ་འདི་ས་ཆ་ཆུང་དྲགས། ཨ་ནི་ང་ཚོ་འགྲེམས་སྤེལ་གཞན་ཁག་བྱེད་འདོད་ཁང་མཐུན་འགྱུར་སྦྱར་ཐུབ་དང་མ་ཐུབ་དེ་འདྲ་ཡོང་གི་རེད། ད་བྱས་ཚར་བའི་གཞུག་ལ་ཆེ་ཙམ་བྱས་ན་ཞེས་བྱས། ད་དེ་ག་རེ་ཟེར་ན་འགྲེམས་སྟོན་ཁང་ནང་ཕེབས་ཚར་བའི་གཞུག་ལ་ཨ་ལས་བོད་ཀྱི་ལོ་རྒྱུས་འདི་འདྲ་རེད་འདུག་བ། བོད་རྒྱལ་ཁབ་ཆུང་ཆུང་ཅིག་མ་རེད་ཤག་ཆེན་པོ་ཅིག་རེད་ཤག་རང་བཙན་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་འདི་ལ་ནི་བཙན་བཟུང་བྱས་པའི་སྐབས་ལ་འདི་འདྲས་བྱས་ཤག་འདི་ནས་ཆོས་རིག་གཞུང་སྐད་ཡིག་གཏོར་བཤིག་འདི་འདྲས་བཏང་ཤག་ད་ལྟའི་ཆ་ལ་ཆབ་སྲིད་ཐོག་ནས་དམ་དྲག་འདི་འདྲས་འདུག་ཁོར་ཡུག་གཏོར་བཤིག་འདི་འདྲས་བཏང་གི་འདུག་རིག་གཞུང་རྩ་མེད་འདི་འདྲས་བཏང་གི་འདུག་དཔལ་འབྱོར་ཐོག་ནས་སྤྱི་ཚོགས་ཐོག་ནས་དབྱེ་འབྱེད་འདི་འདྲས་བྱེད་ཀྱི་འདུག་ འདི་གི་ཆ་ཚང་འདི་ནང་ཡོད་པ་ཡིན་པ་ཡིན་ན། ད་སྲིད་སྐྱོང་དང་བཀའ་བློན་རྣམ་པ་དང་མཛད་གཙོ་རྣམ་པ་དེ་ཡུལ་སྐོར་སྤྲོ་འཆམ་ཕེབས་པའི་སྐབས་ལ་དྲི་བ་བཀོད་མ་དགོས་བྱས། ཕ་གི་འགྲེམས་སྟོན་ཁང་ཕེབས་ཚར་བའི་གཞུག་ལ་ལོ་རྒྱུས་གཟིགས། ཨ་ནི་ད་ལྟའི་གནས་སྟངས་གཟིགས། ཁོར་ཡུག་གནས་སྟངས་གཟིགས། རང་ལུས་མེར་སྲེག་བཏང་མཁན་ལ་ཡང་ང་ཚོས་ཟུར་ལ་ཨ་ནི་ཁང་ཆུང་ཟེར་ནས་ས་ཆ་ཞིག་བཟོས་གནང་ཡ་རེད། ཨ་ནི་དེ་ནས་བོད་མི་ས་ཡ་1་དང་200,000་གི་དྲན་རྟེན་གྱི་ཨ་ནི་ཁང་ཆུང་ཅིག་ཡོད་པ་ཡིན་ན། ཆ་ཚང་གནས་ཚུལ་རྟོགས་པ་ཡིན་པ་ཡིན་ན། རང་བཞིན་གྱིས་ང་བོད་ལ་ཤ་ཞེན་ཡོད། ད་ད་རིང་གོ་རྟོགས་སྤེལ་སོང་། ད་ཛ་དྲག་རེད་ཤག་ད་ང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བྱས་བྱས། རྒྱབ་སྐྱོར་གྱི་དང་པོ་ཚོར་བ་དེ་སླེབས་པ་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་འདི་སོང་ཙང་ད་ང་ཚོ་འགྲེམས་སྟོན་ཁང་གལ་ཆེན་པོ་བརྩིས་པའི་ཐོག་ནས་འཆར་གཞི་བཏིང་བ་ནང་བཞིན་ཡོང་གི་འདུག་ལ། བོད་ཀྱི་འགྲེམས་སྟོན་ཁང་གསར་སྐྲུན་གྱི་ལས་གཞིའི་ཆེད་ཧིན་སྒོར་600,000་གི་འགྲོ་གྲོན་འཆར་འགོད་བྱས་ཡོད་པ་ནས་400,000་ཙམ་རོགས་ཚོགས་དང་འཛིན་སྐྱོང་བཀའ་ཤག་ནས་གསོལ་སྩལ་གནང་ཞིང་། ལྷག་འཕྲོས་དྲ་ལམ་བརྒྱུད་དཔལ་འབྱོར་འདུ་འགོད་དང་། གཞན་ཡང་བྱང་ཨ་རི་ཁུལ་བོད་མི་གནས་ཡུལ་ས་གནས་ཆེ་ཁག་ལ་དཔལ་འབྱོར་འདུ་འགོད་ཆེད་སྐོར་སྐྱོད་གནང་རྒྱུ་ཡིན་འདུག་དེ་ཡང་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པར། ང་ཚོ་གི་སྤྱིར་བཏང་དཔལ་འབྱོར་འདུ་འགོད་དེ་ལས་གཞི་གི་སྤྱི་ཡོངས་ཀྱི་འགྲོ་སོང་གི་ཕྱེད་ཀ་ལ་རོགས་ཚོགས་དང་ཨ་ནི་ལྗོངས་བཀའ་ཤག་ངོས་ནས་མར་གནང་བྱས། ད་ང་ཚོ་ཕྱེད་ཀ་ལ་ཙམ་ང་ཚོ་མཁོ་སྒྲུབ་ཞུས་ཚར་རེད། ད་དེ་ལྷག་མ་དེ་ད་ད་ལྟ་དཔལ་འབྱོར་བསྡུ་སྒྲིལ་ཞུ་དགོས་ཀྱི་རེད། ད་ལྟའི་ཆ་ལ་ཡིན་ན་ང་ཚོ་དྲ་རྒྱའི་བརྒྱུད་བྱས་ཀྲའུ་ཌི་ཕན་ཌིང་ཞུ་གི་འདུག་དེ་འདྲའི་ཅིག་གི་ང་ཚོ་ལས་གཞི་བརྩམས་བྱས་ནས་དེའི་ནང་ནས་ད་ཅིག་དཔལ་འབྱོར་བསྡུ་སྒྲིལ་ཞུ་ཡ་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད། དེ་ནས་ད་ལྟ་ཟླ་བཞི་པ་ལྔ་པ་ནང་ལ་ང་ཚོ་གི་བྱང་ཨ་རིའི་ནང་གི་ད་ལྟ་ཁེ་ན་ཌ་གི་ས་ཆ་ཊོ་རོན་ཊོ་བྱས། དེ་ནས་ཨ་རིའི་ནང་ལོགས་ཀྱི་མི་ནི་སོ་ཊ། མེ་ཌི་སན། བོ་སི་ཊོན། ནིའུ་ཡོག་སི་ཨེ་ཊལ། པོར་ཊི་ལེན་ཌ། སན་ཧྥ་རན་སིས་ཀོ་བྱས། དེ་འདྲའི་ས་ཆ་ཅིག་བོད་པ་ང་ཚོ་གང་མང་ས་ས་ཆ་ཅིག་དེ་ཚོ་ཁག་ཁ་ཤས་ཤིག་ལ་ང་ཚོ་བཅར་ཡས་ཀྱི་འགྲེམས་སྟོན་དང་ཨ་ནི་དཔལ་འབྱོར་བསྡུ་སྒྲུབ་ཞུ་ཡས་ཀྱི་ལས་གཞི་ཆེད་དུ་དེ་བཅར་ཡས་འཆར་གཞི་སྒྲིག་གི་ཡོད། འདི་ག་ལ་ང་ཚོ་གི་ཅིག་དཔལ་འབྱོར་ཕོན་ཆེན་པོ་ཅིག་བསྡུ་སྒྲུབ་ཞུ་ཐུབ་ཀྱི་ད་ཅིག་རེ་བ་བཅོལ་གྱི་ཡོད་ལགས། བོད་ཀྱི་འགྲེམས་སྟོན་ཁང་གིས་བོད་མིའི་སྤྱི་ཚོགས་ཁྲོད་ནས་བོད་ཀྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དངོས་རྫས་མཁོ་སྒྲུབ་ཀྱི་ཞལ་འདེབས་འབོད་སྐུལ་ཞུས་ཡོད་པའི་ནང་། རྒྱ་གར་ཀ་ཐོག་སྒང་གསུམ་ཁུལ་དང་ལྷོ་ཕྱོགས་སྦེ་ལ་ཀུ་པེ་ལུགས་ཟུང་བསམ་འགྲུབ་ལས་གཞིའི་ཁོངས་ནས་དངོས་རྫས་ཞལ་འདེབས་ཕུལ་མཁན་གང་འཚམ་བྱུང་ཡོད་པ་དང་། དངོས་སུ་འགྲེམས་སྟོན་ཁང་ནང་དངོས་རྫས་སྒྲིག་གཤོམ་གནང་རྒྱུའི་ཐག་གཅོད་གནང་ཕྱོགས་ཀྱི་བརྒྱུད་རིམ་བཅས་ཀྱི་སྐོར། བཀྲ་ཤིས་ཕུན་ཚོགས་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་འགྲེལ་བརྗོད་གནང་དོན། བྱང་ཤར་ཁུལ་དེ་ད་ལྟ་ཀ་ཐོག་སྒང་གསུམ་ལ་ང་ཚོ་བཅར་བྱས་ནས། དེ་འདྲའི་སྒང་ལ་ཡང་ང་ཚོ་ཅ་ལག་ཞལ་འདེབས་གནང་མཁན་ཨོ་ཙི་ཡག་པོ་བྱུང་སོང་། ད་དེ་འདྲའི་ད་རིན་ཐང་ཆེན་པོ་དེ་འདྲའི་ད་གནང་མཁན་གང་བྱུང་མ་སོང་། དེ་ཡིན་པ་ཡིན་ནའི་སྤྱི་ཡོངས་ཀྱི་ད་ང་ཚོ་ཅིག་བོད་ཀྱི་ཅ་ལག་རྙིང་པ་དང་དེ་འདྲའི་ཅིག་ང་ཚོ་ཐུགས་ཕན་གསོས་ཡ་དེ་འདྲའི་ཞལ་འདེབས་གནང་མཁན་མང་པོ་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་ང་ཚོ་ས་ཆ་དེ་ཚོ་གསུམ་མི་འདུག་བཅར་ཐུབ་ཡོད་མ་རེད། དེ་ཡིན་ནའི་ང་ཚོ་གི་ནང་སྲིད་ལས་ཁུངས་བརྒྱུད་བྱས་ནས་ས་གནས་འགོ་འཛིན་ལས་ཁུངས་ཁག་ལ་ཚང་མ་ལ་ང་ཚོ་གི་བརྡ་ཁྱབ་གནང་གི་ཡོད་རེད། དེ་འདྲའི་ཐོག་ནས་ས་གནས་འགོ་འཛིན་བརྒྱུད་ནས་ད་ལྟ་ང་ཚོ་ལ་ཡང་དེ་འདྲའི་ཅ་ལག་མཁོ་སྒྲུབ་གནང་ཞལ་འདེབས་གནང་བྱས་ཡར་གནང་མཁན་དེ་འདྲའི་བྱུང་སོང་། ད་ལྟ་སྦེ་ལ་ཀོ་པེ་བདེ་སྐྱིད་སླར་གསོ་གི་ས་གནས་ཁོ་རང་ནས་ཅ་ལག་དེ་འདྲའི་མང་པོ་ཞིག་གནང་སོང་ལབ་ནས་ཡང་ང་ཚོ་ཡར་གནང་བྱས། ཨ་ནི་ང་ཚོ་ཁོང་ཚོ་སྦྲག་ཐོག་བྱས་ནས་ཡར་འབྱོར་བ་དེ་འདྲའི་བྱུང་སོང་། ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་གི་བོད་པའི་གི་གནའ་བོའི་གི་ཅ་ལག་དང་ལོ་རྒྱུས་དང་ལྡན་པའི་ཅ་ལག་མང་པོ་ཅིག་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་འགྲེམས་སྟོན་ཁང་དང་མི་སྒེར་རྩར་སླེབས་བསྡད་དུས་ང་ཚོ་སྤྱི་བཏང་ཅིག་སྒྲིག་འཛུགས་རེད། ད་ཚོགས་པ་རེད། ག་སུ་ལ་ཡིན་ནའི་ཅ་ལག་འདི་འདྲའི་བདག་དབང་དེ་འདྲ་ཞེ་དྲག་ཡོད་པ་དེ་འདྲའི་མཐོང་ཡ་མི་འདུག་ད་དེ་སོང་ཙང་ད་ལྟ་ང་ཚོ་འགྲེམས་སྟོན་ཁང་གསར་པ་གི་ད་ལས་གཞི་དེ་ང་ཚོས་གོ་སྐབས་ཟིན་བྱས་ནས་བོད་པའི་གི་ལོ་རྒྱུས་དང་གནའ་བོའི་གི་ཅ་ལག་དེ་ཚོ་གང་མང་མང་ཅིག་ང་ཚོས་མཁོ་སྒྲུབ་ཞུ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། ད་དེ་ག་ཚོད་ཞལ་འདེབས་གནང་པ་དེ་ཚང་མ་ང་ཚོའི་འགྲེམས་སྟོན་ཁང་ལ་སྟོན་ཡ་ལབ་ན་སྟོན་ཐུབ་ཡ་ཁོ་རང་ཡོད་མ་རེད། སྤྱིར་བཏང་འཛམ་བུ་གླིང་གང་ཚང་གི་འགྲེམས་སྟོན་ཁང་གི་འགྲོ་སྟངས་ཁོ་རང་དེ་འདྲ་རེད། ཅ་ལག་100%ཡོད་ན་10%་15ཞིག་ད་འགྲེམས་སྟོན་ཁང་ནང་གཟིགས་འབུལ་ཞུ་གི་རེད། མ་མང་པོ་ཅིག་གསོག་འཇོག་བྱས་བྱས་ད་དེ་ཉར་ཚགས་བྱས་ཀྱི་ད་ཅིག་གནས་སྟངས་ཤར་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཅ་ལག་རག་པ་དེ་འདྲ་ཚང་མ་ཅིག་ང་ཚོ་དེ་སྔ་ཉི་མ་ང་ཚོ་ཕ་གིར་འགྲེམས་སྟོན་ཁང་ཞལ་འདེབས་སློང་ག་དེ་དུས་དེ་འདྲ་ཞུ་གི་ཡོད་རེད། ཚང་མ་ང་ཚོ་གི་ད་ཅིག་འགྲེམས་སྟོན་ཁང་ནང་སྟོན་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ཅ་ལག་དེ་ཚོ་གནད་འགག་ཆེན་པོ་གལ་ཆེན་པོ་མ་འོངས་པ་ང་ཚོ་གི་མི་རབས་མང་པོ་ཞིག་ད་དེ་ཚོ་ཅ་ལག་དེ་ཚོ་གཟིགས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་གས་ང་ཚོ་ད་ཅིག་གསོག་འཇོག་དང་བདག་ཉར་ཞུ་གི་ཡོད་རེད། ད་འགྲེམས་སྟོན་ཁང་ནང་ཅ་ལག་ག་རེ་སྟོན་མ་སྟོན་ཅིག་ད་ང་ཚོ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་འགྲེམས་སྟོན་གྱི་གསར་པའི་གི་ལས་གཞིའི་ཐོག་ལ་ལས་འགན་གཙོ་བོ་འཁྱེར་འགྲོ་ད་ང་ཚོ་གི་ཕྱི་དྲིལ་གྱི་དྲུང་ཆེ་ཡོད་རེད། ཨ་ནི་ང་རང་འགྲེམས་སྟོན་ཁང་གི་ལས་རོགས་བསྟན་འཛིན་སྟོབས་ལྡན་ལགས་ཡོད་རེད། འདི་ནས་ད་ལྟ་ང་ཚོ་གི་ཕྱི་རྒྱལ་གྱི་ཁེ་ལས་པ་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ཚང་མ་དང་ང་ཚོ་གི་ད་ཅིག་གོ་བསྡུར་ཞུས་བྱས་ནས་ཨ་ནི་ཞིབ་ཐག་གཅོད་ཞུ་ཡས་ཞིག་ད་ཅིག་ང་ཚོ་དེ་སྔ་ནས་ང་ཚོ་འཆར་གཞི་ཞིག་བཟོས་བཞག་ཡོད་དེ་ལགས། འགྲེམས་སྟོན་ཁང་གསར་པའི་ནང་གཏན་འཇགས་འགྲེམས་སྟོན་གྱི་བརྗོད་གཞི་ཁག་ནི་བཙན་བྱོལ་དེང་རབས་ཀྱི་བོད། བོད་ནང་གི་ཞི་རྒོལ་སོགས་ཀྱི་གནད་དོན་ཁག་མི་འདྲ་བ་11ཙམ་འདུག་ལ། གཏན་འཇགས་བརྗོད་གཞིའི་ནང་ནས་གལ་ཆེ་ཤོས་ནི་དྲན་གསོ་ཞེས་རྒྱའི་བཙན་གནོན་འོག་འདས་གྲོངས་སུ་གྱུར་བའི་བོད་མི་ས་ཡ་1.2ལ་དྲན་རྟེན་གྱི་མཚོན་རྟགས་གསར་བཞེངས་གནང་རྒྱུ་ཡིན་འདུག་ཅིང་། དེའི་ཆེད་བོད་མི་དང་བོད་དོན་ཐོག་དོ་དབྱིངས་ཡོད་མཁན་རྣམས་ནས་རང་ རང་སོ་སོའི་རྣམ་དཔྱོད་ཐོག་ནས་སྒྱུ་རྩལ་གྱི་ལམ་ནས་དྲན་གསོའི་གཟུགས་དབྱིབས་འཆར་འགོད་ཕུལ་མཁན་མི་གྲངས་10་ཙམ་བྱུང་འདུག། འཛམ་གླིང་ནང་ལ་ད་ང་ཚོ་བོད་པའི་གི་ཅ་དངོས་དང་དེ་འདྲའི་འགྲེམས་སྟོན་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་འགྲེམས་སྟོན་ཁང་ཚང་མ་འདི་ནང་ད་ཏན་ཅིག་བོད་ཀྱི་སྒྱུ་རྩལ་ལབ་ཡ་རེད། ད་ཅིག་བོད་དེ་ཡུལ་ལྗོངས་སྙིང་རྗེ་བོ་དང་དེ་འདྲའི་ཅིག་སྟོན་པ་ཞིག་མི་འདུག། བོད་པའི་ལོ་རྒྱུས་དང་བོད་པའི་གི་ད་ཅིག་བོད་པའི་དཔའ་བོ་དཔའ་མོ་མི་རབས་དེ་ཚོ་དང་མི་རབས་རྒན་པ་དེ་ཚོ་དྲན་རྟེན་བྱས་ཀྱི་དེ་འདྲའི་གལ་དགོས་ཅིག་ཡོད་མ་རེད། ད་ང་ཚོའི་འགྲེམས་སྟོན་ཁང་གསར་བ་དེ་བོད་ཀྱི་གནད་དོན་ཆེད་དུ་ད་ཅིག་བོད་མི་22000་ལྷག་ད་ཅིག་རྒྱ་མི་སླེབས་བྱས་ནས་ད་ཅིག་ང་ཚོ་བོད་མི་འདས་གྲོངས་གྱུར་ཡོད་རེད། ཁོང་རྣམ་པ་ཚོ་གི་དྲན་རྟེན་ཆེད་དུ་ད་ཅིག་ང་ཚོའི་དམིགས་སུ་བཀར་ནས་ད་ལྟ་ས་ཆ་ཅིག་དེ་བཟོས་བཞག་ཡོད་རེད། དེ་ག་ཕྱི་ལོགས་ནས་བསམ་ཚུལ་དང་ད་ཅིག་བཀོད་པ་དང་སྒྱུ་རྩལ་གྱི་ལམ་ནས་ད་ཅིག་ག་རེ་ཡིན་པ་ཡིན་ན་སྒྱུ་རྩལ་ཡིན་ནའི་རེད། གློག་ཀླད་ལམ་ནས་ག་རེ་ཡིན་པ་ཡིན་ནའི་ཅིག་ང་ཚོ་ལ་དེ་གནང་པ་ཡིན་ན་ཨ་ནི་ང་ཚོ་གི་དེ་ནས་ཁོ་རང་ཚོ་གི་བཀོད་སྒྲིག་གནང་པ་དེ་འོས་པ་ཅིག་དང་འཚམས་པ་ཅིག་ང་ཚོ་གི་མཐོང་པ་ཡིན་ན་ང་ཚོ་དེ་བེད་སྤྱོད་བྱས་བྱས་ཨ་ནི་དེ་ལ་ཁོ་རང་ཚོ་ལ་བྱ་དགའ་100000་རེད། དེ་འདྲའི་ཅིག་ང་ཚོས་གསར་འགོད་གསལ་བསྒྲགས་སྒང་ལ་ཞུས་ཡོད་རེད། ད་ལྟའི་ཆར་ད་ཅིག་3་པའི་ཚེས་10་ཅིག་ད་ཅིག་ཉི་མ་མཐའ་མ་ཤར་བསྡད་ཡོད་རེད། ང་ཚོས་ད་རེས་འབྱོར་བ་དེ་ལ་འཛུལ་ཞུགས་གནང་མཁན་དེ་འདྲའི་མི་དགུ་དེ་བྱུང་སོང་ལགས། བོད་ཀྱི་འགྲེམས་སྟོན་ཁང་གི་ལས་དོན་གྱི་དམིགས་ཡུལ་གཙོ་བོའི་གྲས་སུ་བོད་ཀྱི་ལོ་རྒྱུས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་། རྒྱའི་བཙན་འོག་ཏུ་རྐྱེན་འདས་སུ་གྱུར་པའི་བོད་མི་རྣམས་ཀྱི་བྱས་རྗེས་ལ་དྲན་གསོ་ཞུ་རྒྱུ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཕྱི་ནང་ཡུལ་གྲུ་ཁག་ལ་ཁྱབ་སྤེལ་ཞུ་རྒྱུ་དང་། དེ་བཞིན་བོད་པའི་མི་རབས་གསར་པར་བོད་མིའི་སྲོལ་རྒྱུན་གྱི་གོམས་གཤིས་བཟང་པོ་བརྒྱུད་སྤྲོད་གནང་རྒྱུ་བཅས་ཡིན་པ་གསལ་འདུག། དེ་ནས་ཁམས་དང་ཨ་མདོའི་སྐད་གདངས་ཀྱི་ལེ་ཚན་བསྐྱར་ཟློས་ཞུ་རྒྱུའི་ལེ་ཚན་ནང་། བོད་ནང་མི་འབོར་མང་དྲགས་པའི་དཀའ་ངལ་མེད་བཞིན་དུ་རྒྱ་ནག་གཞུང་གིས་འཆར་ལྡན་བུ་བཙའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ནི་བོད་མིར་སྟངས་འཛིན་བྱེད་པའི་ཐབས་ཇུས་ཀྱི་ཆ་ཤས་ཤིག་རེད་ཅེས། བུད་མེད་ཀྱི་ཐོབ་ཐང་ཚོགས་པ་ཁག་གི་འགོ་ཁྲིད་ཚོས་གསུང་གི་ཡོད་པའི་སྐོར་ལ་རྡོ་རྗེ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། སྔོན་མ་རྒྱ་ནག་གཞུང་གིས་བོད་བཙན་བཟུང་མ་བྱས་སྔོན་ནས་བོད་པའི་མི་འབོར་ནི་ས་ཡ་6་ཡས་མས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ཀྱང་། ད་ལྟའི་དུས་སུའང་བོད་མི་ས་ཡ་6་ཡས་མས་ཤིག་ཡོད་སྐོར་བཤད་བཞིན་པ་རེད། ལེ་ཚན་སྔོན་མ་ཞིག་གི་ནང་དུ། བོད་ཀྱི་མི་གྲངས་འཕེལ་རྒྱས་མེད་པའི་རྒྱུ་རྐྱེན་ནི་རྒྱ་ནག་གི་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དང་འཕྲོད་བསྟེན་གྱི་ཆ་རྐྱེན་ཞན་པ། བུ་སྤུན་འགའི་མནའ་མ་གཅིག་ལེན་སྲོལ་དང་གྲྭ་བཙུན་མང་བ་བཅས་ཡིན་པའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་ཡོད་ཉམས་ཞིབ་པས་གསུངས་ཡོད་པ་སོགས་རྒྱང་སྲིང་ཞུས་ཟིན་པ་ཡིན། འབྲེལ་ཡོད་དབྱེ་ཞིབ་པ་ཚོས་བོད་ལ་མི་གྲངས་མང་དྲགས་པའི་དཀའ་ངལ་མེད་སྟབས། རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་དོན་མེད་པའི་བསམ་ཚུལ་འདོན་བཞིན་པ་རེད། What is the purpose of any kind of population control whatsoever in Tibet when Tibet has never had a population explosion or any kind of a population growth problem? འདི་ནི་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་བུད་མེད་ཀྱི་ཐོབ་ཐང་ཞེས་པའི་ཚོགས་པའི་ཚོགས་གཙོ་དང་ཁྲིམས་རྩོད་པ་རེ་ཇི་ལི་རོ་ཇོན་ལགས་རེད། ཁོ་མོས་ལོ་མང་རིང་རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་ནན་མོའི་སྒོ་ནས་བྱས་ཏེ། བུད་མེད་ཚོར་དཀའ་ངལ་མང་དག་ཅིག་ལ་འཕྲད་བཞིན་པར་སྲུང་སྐྱོབ་བྱེད་ཐབས་ཀྱི་ལས་དོན་སྒྲུབ་བཞིན་པ་རེད། ཡང་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱ་ནག་ནང་གི་བུད་མེད་ཀྱི་ཐོབ་ཐང་ཞེས་པའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་ལྕམ་ཀྲང་ཅིན་ལགས་ཀྱིས། གལ་ཏེ་འདས་པའི་ལོ་ངོ་དེ་དག་ནང་རྒྱ་ནག་གཞུང་གིས་བོད་མི་ཚོར་འཕྲོད་བསྟེན་སོགས་ཀྱི་མཐུན་རྐྱེན་དག་མཁོ་སྤྲོད་བྱས་ཡོད་པ་ཡིན་ན། དུས་རབས་ཕྱེད་ཀའི་རིང་ལ་བོད་པའི་མི་གྲངས་འཕར་རྒྱུ་མེད་པའི་གནས་སུ་ལྷུང་མི་སྲིད་ཅེས་གསུངས་བྱུང་། 这些年，如果中国政府对藏人做的真的比较好的话，藏人的人口就不会停滞不前。 དབུས་བོད་མིའི་སྒྲིག་འཛུགས་ཀྱིས་སྔོན་མ་སྤྱི་ལོ་1959་ལོར་བོད་ལ་མི་གྲངས་ས་ཡ་6་ར་30000་ལྷག་ཡོད་ཅེས་བརྗོད་བཞིན་པ་རེད། དེང་སྐབས་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ལྗོངས་དང་ཞིང་ཆེན་ལྔའི་ནང་ལོགས་སུ་བགོས་ཡོད་པ་དང་། 2010་ལོའི་རྒྱ་ནག་གཞུང་འབྲེལ་གྱི་མི་འབོར་བསྡོམས་རྩིས་གཞིར་བཟུང་ན། བོད་ས་ཡོངས་ཀྱི་མི་གྲངས་བསྡོམས་རྩིས་བྱས་ན། བོད་མི་ས་ཡ་6་ར་50000་ལྷག་ཙམ་ཡོད་འདུག། 1959་ལོ་ནས་2010་ལོ་བར་ལོ་ངོ་51་ཙམ་ཕྱིན་པའི་རིང་། གོང་ཞུས་གྲངས་འབོར་གཞིར་བཟུང་ན། བོད་པའི་མི་གྲངས་འཕར་མེད་པའི་ཐོག་ད་དུང་30000་ཇེ་ཉུང་དུ་ཕྱིན་པའི་རྣམ་པ་མངོན་འདུག། ཡིན་ནའང་རྒྱ་ནག་གཞུང་གི་མི་འབོར་བསྡོམས་ཐོ་གཞིར་བཟུང་ན། 1959་ལོར་རྒྱ་ནག་རྒྱལ་ཡོངས་སུ་མི་གྲངས་དུང་ཕྱུར་6་ར་བྱེ་བ་5་ལྷག་ཡོད་པ་དང་། ད་ལྟ་རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་དུང་ཕྱུར་13་ལྷག་ཡིན་སྐོར་བརྗོད་བཞིན་པ་དང་། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་30་ཙམ་རིང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ནན་མོའི་སྒོ་ནས་ལག་བསྟར་བྱས་ཏེ། མི་གྲངས་དུང་ཕྱུར་4་ཙམ་ཚོད་འཛིན་བྱེད་ཐུབ་ཡོད་ལུགས་བཤད་བཞིན་ཡོད་ནའང་། 1959་ལོ་ནས་2010་ལོ་བར་ཉུང་མཐར་ཡང་མི་གྲངས་འཕར་ཚད་ལྡབ་གཉིས་ལྷག་ཡིན་པ་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ནང་བཀོད་ཡོད་པ་རེད། བོད་ནང་བཞུགས་ཡོད་པའི་དགེ་རྒན་ཆེན་མོ་བ་ཞིག་གིས་བོད་མིའི་བྱིས་པ་སྐྱེ་ཚད་དམའ་བའི་སྐོར་ཉེ་སྔོན་འགྲེལ་བརྗོད་གནང་ཡོད། 2000་ཐམ་པ་ལ་ཀི་ལི་སེ་ཀི་ལ་ཀྲུང་གོ་རྒྱལ་ཡོངས་ཀྱི་གཅིག་གྱུར་གྱི་སྐྱེ་ཚད་ཆི་མོ་ཟིག་ལ་ད་རྒྱལ་ཡོངས་ཧྲིལ་བོ་ལས་ནོ་2.5་རེད། ཆ་སྙོམས་ཀྱི་བཀོད་པ་གི་གཅིག་ཆི་མོ་ཟིག་རེད་ཟེར་ན་1.6་རེད། 2010་ལོའི་རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་བསྡོམས་རྩིས་གཞིར་བཟུང་ན། རྒྱ་ནག་ཁྱོན་ཡོངས་ཀྱི་བུ་ཕྲུག་སྐྱེ་ཚད་ཆ་སྙོམས་བྱས་ན་2.5་ཡིན་ནའང་། བོད་མིའི་བུ་ཕྲུག་སྐྱེ་ཚད་1.6་རེད་ཅེས་དང་། ཡང་ཁོང་གིས་འབྱུང་འགྱུར་བོད་ཀྱི་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱ་རྒྱུར་རང་གི་མི་རིགས་འཕེལ་རྒྱས་འགྲོ་དགོས་པ་ཞིག་ཡིན་པས། ཚང་མས་མི་གྲངས་འཕེལ་རྒྱས་གཏོང་རྒྱུ་གལ་ཆེར་ངོས་འཛིན་གྱིས་དོ་སྣང་བྱ་དགོས་ཞེས་འབོད་སྐུལ་གནང་བྱུང་། གཞན་ཡང་ལྕམ་ཀྲང་ཅིན་གྱིས་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ལུང་འདྲེན་གྱིས། བོད་པའི་བྱིས་པའི་འཆི་སྐྱོན་གྱི་གྲངས་ཚད་ཧ་ཅང་མཐོ་བའི་གནས་སྟངས་འགྲེལ་བརྗོད་གནང་བྱུང་། 在中国内陆里面的出生的死亡率占到千分之，有一些是8，有些是11，有些12。可是，在西藏的话呢，它的婴儿出生死亡率达到千分之23点多。 ཁོ་མོས་གསུངས་དོན། སྤྱིར་རྒྱ་ནག་ནང་བྱིས་པ་འཆི་སྐྱོན་གྱི་ཆ་སྙོམས་གྲངས་ཚད་སྟོང་གཅིག་གི་ནང་8་དང་དེ་བཞིན་11། 12་བཅས་རེད། ཡིན་ནའང་བོད་ནང་བྱིས་པ་འཆི་སྐྱོན་གྱི་ཆ་སྙོམས་གྲངས་ཚད་སྟོང་གཅིག་གི་ནང་23་ལས་བརྒལ་འདུག་གྲངས་ཀ་འདི་དག་ནི་རྒྱ་ནག་གཞུང་གི་ཐོ་གཞུང་དུ་བཀོད་ཡོད་པ་ཤ་སྟག་ཡིན། གནས་སྟངས་འདི་ལས་ཤེས་ཐུབ་པ་ནི། རྒྱ་ནག་གཞུང་གིས་དུས་རྒྱུན་བོད་མིར་རོགས་སྐྱོབ་བྱེད་བཞིན་ཡོད་ལུགས་ཁྱབ་བསྒྲགས་མཚམས་མ་ཆད་པར་བྱས་ཡོད་ནའང་། དོན་དངོས་སུ་བོད་མིར་འཕྲོད་བསྟེན་དང་འཚོ་བ་སོགས་ལ་མཐུན་རྐྱེན་མཁོ་སྤྲོད་བྱས་མེད་པ་གསལ་བོ་བསྟན་ཡོད་ཅེས་གསུངས་བྱུང་། 政府没有做更多的在医疗、生活方面的真正的意义上的投资，去帮助藏人。 ཡང་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་བུད་མེད་ཀྱི་ཐོབ་ཐང་ཞེས་པའི་ཚོགས་པའི་ཚོགས་གཙོ་དང་ཁྲིམས་རྩོད་པ་རེ་ཇི་ལི་ཊལ་ཇོན་གྱིས་གསུངས་དོན། Since Tibet's population has remained flat, has not increased, then the Chinese Communist government has to explain why they impose any kind of a population policy on Tibet. བོད་པའི་མི་གྲངས་འཕར་མེད་པར་སྔར་བཞིན་གནས་ཡོད་པས། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་གིས་ཅིའི་ཕྱིར་བོད་ཐོག་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དེ་ལག་བསྟར་བྱེད་དགོས་དོན་གྱི་རྒྱུ་མཚན་འགྲེལ་བརྗོད་བྱེད་དགོས་པ་ཞིག་ཆགས་ཡོད་ཅེས་དང་། ཡང་ཁྲིམས་རྩོད་པ་ཁོང་གིས་མུ་མཐུད་གསུངས་དོན། The reason that the one-child policy was originally implemented was that under the Mao era, Chairman Mao had said, "People are the strength of China." རྒྱ་ནག་གཞུང་གིས་བུ་ཕྲུག་གཅིག་གི་སྲིད་ཇུས་ལག་བསྟར་བྱེད་དགོས་དོན་ནི་ས་ཁུལ་རང་བཞིན་གྱི་གནད་དོན་ཞིག་ཆགས་ཡོད། མའོ་ཙེ་ཏུང་གི་དུས་སྐབས་སུ་མི་མང་ན་སྟོབས་ཤུགས་ཆེ་ཞེས་བྱིས་པ་མང་པོ་སྐྱེ་རྒྱུར་སྐུལ་སྤེལ་བྱས་པར་བརྟེན་ནས། རྒྱ་ནག་ནང་ཆ་སྙོམས་བྱས་ན་བུད་མེད་གཅིག་གིས་བྱིས་པ་དྲུག་རེ་སྐྱེས་ཡོད་པ་དང་། དེ་ལ་བརྟེན་ནས་མི་གྲངས་འཕེལ་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་ཅིང་། གནས་སྟངས་དེའི་དབང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་བྱུང་བ་ཞིག་རེད། ཡིན་ནའང་། བོད་ནང་དུ་དེ་ལྟ་བུའི་དཀའ་ངལ་བྱུང་མེད་པ་རེད། བོད་ནང་ད་བར་མི་གྲངས་འཕར་ཚད་མཐོ་དྲགས་པའི་གནས་ཚུལ་བྱུང་མྱོང་མེད་པས། བོད་ནང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་པའི་རྒྱུ་མཚན་གང་ཡང་མེད་ཅེས་དང་། ཡང་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་གྱི་སྲིད་ཇུས་འཛིན་བཞིན་པའི་སྐོར་འགྲེལ་བརྗོད་གནང་དོན། I was actually in Tibet in 1988. I was in Lhasa, and I also went all the way to Mount Kailash, and I was very impressed. ཁོ་མོས་གསུངས་དོན། 1988་ལོར་ཁོང་བོད་ནང་ཕྱིན་ཏེ་གངས་རིན་པོ་ཆེར་ལྟ་སྐོར་དུ་བསྐྱོད་པ་ཡིན། ས་མཐོར་གནས་པའི་བོད་མི་ཚོའི་འཚོ་བ་ནི་ཧ་ཅང་དཀའ་ཁག་ཆེན་པོའི་ངང་ཡོད་པ་མཐོང་བྱུང་། བོད་མི་ཚོས་ནས་མ་གཏོགས་ཐོན་སྐྱེད་བྱེད་མི་ཐུབ་པ་དང་། འཕྲོད་བསྟེན་གྱི་ཆ་རྐྱེན་གང་ཡང་མེད་པར་འཚོ་གནས་ཐོག་དཀའ་ངལ་འཕྲད་བཞིན་ཡོད་པས། འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ཤིག་གཏན་ནས་ལག་བསྟར་བྱེད་མི་རུང་བ་ཞིག་རེད། དེ་ནས་ལྷ་སར་འབྱོར་སྐབས་བོད་མིའི་ངོ་རྒོལ་ལས་འགུལ་བྱུང་བའི་དབང་གིས། དགོན་སྡེ་ཁག་ཏུ་གྲྭ་བཙུན་རྣམས་མཐོང་རྒྱུ་མེད་པར། བོད་མིའི་ཆོས་ཕྱོགས་ཀྱི་ལུགས་སྲོལ་དང་རྒྱབ་འགལ་གྱི་ཐོག་ནས། དྲག་ཆས་ཅན་གྱི་དམག་དཔུང་གྲ་བསྒྲིགས་ནས་སྐོར་སྐྱོད་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་ལག་བསྟར་ཐོག་བོད་མི་དང་བོད་མིའི་ཆོས་ལུགས་ཐོག་བཀག་སྡོམ་སྟངས་འཛིན་བྱེད་བཞིན་པ་མཐོང་བྱུང་། ལོ་ཤས་སྔོན་ལ་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ནང་གི་བོད་པའི་སྡོད་ཁང་དག་གཏོར་བཤིག་བཏང་སྟེ། བོད་མི་རྣམས་རང་ཉིད་གནས་སྡོད་བྱེད་ཡུལ་ ལྷ་ས་ནས་ཕྱིར་ཕེབས་ཡོད་པ་རེད། རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་བོད་མིའི་ཐོག་བཀག་སྡོམ་དང་སྟངས་འཛིན་གྱི་སྲིད་ཇུས་ལག་བསྟར་བྱས་དང་བྱེད་བཞིན་ཡོད་ཅེས་དང་། It's social control masquerading as population control. I think that the purpose of the policy in Tibet is to intimidate. རྒྱ་ནག་གཞུང་གིས་བོད་ནང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་པ་དེ་ནི་མི་འབོར་ཚོད་འཛིན་གྱི་མིང་ཐོག་ནས་སྤྱི་ཚོགས་སྟངས་འཛིན་བྱེད་པ་དང་། འཆར་གཞི་ལྡན་པའི་ཐོག་ནས་བོད་མི་ཚོར་སྟངས་འཛིན་བྱེད་བདེ་བར་གཏོང་རྒྱུའི་དམིགས་ཡུལ་ཡོད་པ་ཞིག་རེད་བསམ། ཞེས་སོགས་གསུངས་བྱུང་། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་སྤྱི་ཚེས་14་ཉིན་ནས་བཟུང་སྟེ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ནས། གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་སྤྱི་ལོ་2018་དང་19་ལོའི་སྔོན་རྩིས་སྐོར་ལ་བགྲོ་གླེང་གནང་བཞིན་ཡོད་པའི་གནས་ཚུལ་འདུག། དེ་སྔ་ཕྱི་ལོ་2008་ལོར་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ཟླ་3་པའི་ཚེས་14་ཉིན་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཤུགས་ཆེ་བྱས་པར་བརྟེན། རྒྱ་གཞུང་གིས་ངོ་རྒོལ་བ་རྣམས་འཛིན་བཟུང་བཙོན་འཇུག་དང་དམར་གསོད་བཏང་བ་སོགས་པའི་ཚད་ལས་བརྒལ་བའི་དྲག་གནོན་བྱས་པའི་དུས་དྲན་ཉིན་མོར། བལ་ཡུལ་གཞུང་གིས་ཆོས་སྡེ་ཆེན་མོ་བྱ་རུང་ཁ་ཤོར་གྱིས་གཙོས་པའི་བོད་མི་གནས་སྡོད་བྱེད་སའི་ས་ཁུལ་དུ་དམ་དྲག་ཆེན་པོ་བྱས་ཡོད་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སེད་མ་ཝུན་ལགས་ཞུ་བ་ཁོང་གིས། ཨ་རིའི་སློབ་གྲྭ་ཆེན་མོ་ཁག་ནང་ཡོད་པའི་རྒྱ་ནག་གི་ཁུང་ཙི་ཞིབ་འཇུག་ལྟེ་གནས་ཁང་ཟེར་བ་དེ་དག་མེད་པ་བཟོ་དགོས་པའི་འབོད་སྐུལ་གནང་ཡོད་པའི་གནས་ཚུལ་འདུག། རྒྱ་ནག་ནང་སེམས་ཅན་ལྷས་རར་བཅུག་པ་ནང་བཞིན་བཙན་ཤེད་ཀྱི་ཐོག་ནས་མི་མང་གློག་བརྙན་བསྟན་སའི་ཚོགས་ཁང་དུ་བཅུག་སྟེ། རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་ལ་ཆེ་བསྟོད་ཀྱི་དྲིལ་བསྒྲགས་ཀྱི་གློག་བརྙན་ཞིག་ལྟ་རུ་འཇུག་གི་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་མཆོག་གློ་བུར་དུ་ལས་གནས་ནས་ཕྱིར་འཐེན་གནང་བར་བརྟེན་ནས། ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་དབར་གྱི་འབྲེལ་བ་དང་གྲོས་མོལ་གནང་འཆར་ཡོད་པ་དེར་ཤུགས་རྐྱེན་མི་ཡོང་བའི་རེ་བ་ཡོད་ལུགས། གཟའ་ལྷག་པའི་ཉིན་རྒྱ་ནག་ཕྱོགས་ནས་གསུངས་ཡོད་པའི་གནས་ཚུལ་འདུག། འཛམ་གླིང་ཁྱོན་ཡོངས་སུ་སྙན་གྲགས་ཤིན་ཏུ་ཆེན་པོ་ཡོད་པའི་དངོས་ཁམས་རིག་པའི་ཚན་རིག་པ་སི་ཊི་ཕེན་ཧའོ་ཀིན་ཁ་ས་འདས་གྲོངས་སུ་གྱུར་བར། ཁོང་གིས་སློབ་ཁྲིད་གནང་ས་དབྱིན་ཇིའི་ཁེམ་བྷྲིཇ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་ཕྲུག་རྣམས་ཀྱིས་མྱ་ངན་གུས་འདུད་ཞུས་འདུག། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་ཁག་མཇུག་སྒྲིལ་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་འཆི་མེད་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་གོ་སྒྲིག་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཅིག་ང་ཚེ་བརྟན་རྡོ་རྗེ་དང་། ང་ངག་དབང་ཆོས་འཕེལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། is Radio Free Asia, Vietnamese service.